ད་ང་ཚོ་ལམ་རིམ་ཁ་སང་ཞུ་ཡག་གི་ལམ་རིམ་དེ། ལམ་རིམ་དེའི་ནང་ལོགས་ལ་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ་སྙིང་དོན་འདྲ་བོ་གསུངས་བཞག་པའི་གཞུང་ཆགས་བསྡད་ཡོད་རེད། ད་དེ་ལམ་རིམ་རྒྱས་པ་དེ་ཁ་སང་ཞུས་ཡིན་པ། རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་པོ་ཟེར། ད་དེའི་ནང་ན་བའི་སྤྲོས་བཤད་སྤྲོས་པ་ཟེར་དུས་བར་རྒྱས་པོ་ཞེ་པོ་ཅིག་ཡོད་རེད་བ། ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་པོ་སྐབས་ལ་ཡ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་བྱས་ནས་མ་གཞུང་རྒྱས་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་སྙིང་དོན་འདྲ་བོ་གསུངས་བཞག་པའི་གཞུང་ཆགས་བསྡད་ཡོད་རེད། ད་ནི་དེ་ལམ་རིམ་བསྡུས་དོན་ཟེར་གྱི་འདུག་བསྡུས་དོན་བསྡུས་ཡས་དེ་རྦད་དེ་སྤྲོས་བཤད་མེད་པ་བྱས། ཚིག་མང་པོ་ཅིག་ཕར་མེད་པ་བྱས། སྙིང་དོན་ཉམས་ལེན་བྱེད་སྟངས་ག་འདྲས་ག་འདྲས་རེད། རྗེ་རིན་པོ་ཆེ་ཁོ་རང་གིས་ཉམས་ལེན་ག་རེ་གནང་ཡོད་པ། ང་རང་ཚོ་ཉམས་ལེན་ག་འདྲས་ག་འདྲས་བྱེད་དགོས་རེད་གསུངས་བཞག་ད་སྙིང་དོན་འདྲ་བོ་གསུངས་བཞག་པ་དེ་རེད་ར། དེ་ཡིན་དུས་ང་ཚོ་རྩ་བའི་གི་གཞུང་ཁོ་རང་ཡང་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡ་དེ་ཡང་བསྡུས་དོན་ཅིག་མ་གཏོགས་ཡོད་མ་རེད། བྱང་ཆུབ་ལམ་སྒྲོན་ཁོ་རང་དེ་ལ་ཡང་རྗེ་རིན་པོ་ཆེ་གིས་རྦད་དེ་རྒྱས་པོ་གནང་བྱས། རྗེ་རིན་པོ་ཆེ་གོང་ལ་ཡང་ལམ་སྒྲོན་གྱི་འགྲེལ་པ་བསྟན་རིམ་ཆེན་པོ་ཟེར་ཡ་པོད་ཆེན་པོ་ཅིག་ཡོད་རེད། པོད་ཆེན་པོ་ཅིག་བྱས། དེ་ནས་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་པོ་ཏི་ཆེན་པོ་ཡོད་རེད། ད་འབྲིང་པོ་དེ་ཏོག་ཙམ་ཉུང་ཡོད་རེད། ད་བསྡུས་ཤོས་དེ་ད་དེ་ཆགས་བསྡད་ཡོད་རེད། ད་དེ་ཁ་སང་ཞུས་པ་ནང་བཞིན་དུས་ག་རེ་ཟེར་ཉམས་ལེན་གྱི་སྙིང་པོ་བྱེད་སྟངས་དེ་སྐོར་གསུངས་བཞག་པ་རེད། དེ་ཡིན་དུས་ག་ལ་ཁ་སང་ང་ཚོ་འགྲོ་ཡ་དེ་འགོ་ནས་མར་བྱས་ནས་བསྟོད་པ་དེ་ཚོ་བྱས། མཆོད་བརྗོད་དེ་ཚོ་བྱས། དེ་ནས་བྱང་ཆུབ་ལམ་གྱི་སྒྲོན་མའི་གི་ཁྱད་ཆོས་འདྲ་བོ་བྱས། བྱང་ཆུབ་ལམ་གྱི་སྒྲོན་མ་དེ་ལ་ཡང་སློབ་སྦྱོང་བྱས་པས་ན་ཕན་ཡོན་འདྲ་བོ་ཆེ་བ་འདྲ་བོ་ག་འདྲ་ཡོད་མེད་བྱས། དེ་ནས་དེའི་གཞུག་གུ་དེ་ལ་བྱང་ཆུབ་ལམ་གྱི་སྒྲོན་མ་དེ་སློབ་སྦྱོང་བྱས་པ་དང་ཐོས་བསམ་བྱས་པས་ན་ཕན་ཡོན་གང་འདྲས་ཐོབ་ཀྱི་ཡོད་རེད་ཟེར་ཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་བཤེས་གཉེན་བསྟེན་ཚུལ་སྐོར་དེ། བཤེས་གཉེན་བསྟེན་ཚུལ། ད་ཅིག་གི་ལམ་རིམ་འགོ་བཙུགས་ནས་ད་བཤེས་གཉེན་བསྟེན་ཚུལ་འགོ་བཤེས་གཉེན་བསྟེན་ཚུལ་ཟེར་གྱི་འདུག་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ཡོད་པ་དེ་གསུང་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་དེ་ནས་ག་རེ་རོ་སྐྱབས་འགྲོ་སྐོར། སྐྱེས་བུ་ཆུང་ངུ་དང་ཐུན་མོང་སྐྱབས་འགྲོ་ཡོད་རོ། སྐྱབས་འགྲོ་བྱེད་ཡ་བྱས། དེ་ནས་དེའི་གཞུག་གུ་དེ་ལ་ལས་འབྲས་གསུང་ཡ། ལས་རྒྱུ་འབྲས་རྣམ་གཞག་དེ་ཡག་པོ་ཅིག་གསུང་ཡ་དེ་བྱས། ད་དེ་སྐྱེས་བུ་ཆུང་ངུ་ཆོས་སྐོར་རེད། ད་དེ་རིང་ང་ཚོ་སྐྱེས་བུ་འབྲིང་གི་ཆོས་སྐོར་ནང་འགྲོ་དགོས་པ། ད་སྐྱེས་བུ་འབྲིང་གི། སྐྱེས་བུ་ཆུང་ངུ་གི་ཆོས་སྐོར་གྱི་རྩ་བའི་རྩ་ཚིག་དེ་ད་ཚར་བ་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་རྩ་ཚིག་དེ་ད་དེ་ནས་མར་འགྲོ་དགོས་རེད་རོ། ད་ཤོག་གྲངས་བྱས་ན་ཤོག་གྲངས་གསུམ་པའི་ནང་འདུག་བ། ཤོག་གྲངས་གསུམ་པའི་ནང་ལོགས་ལ། འདོད་ལྡན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཞིག་གིས་མི་སྐྱེ་ཞིང་ཟེར་ཅིག་རྩ་བ་གཉིས་འདུག་ད་དེའི་ཁ་ལ་ཕལ་ཆེར་སྐྱེས་བུ་འབྲིང་དང་ཐུན་མོང་ལམ་བཤད་ཡོང་དུས་ག་ལ་བདེན་བཞིའི་སྐོར་དེ་གསུང་གི་ཡོད་རེད། བདེན་པ་བཞི། བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུངས་ཡོད་རེད་བ། ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ག་ལ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ་ཞེས་ནས་བདེན་པ་བཞི་གི་རྣམ་གཞག་ཅིག་གསུངས་ཡོད་རེད་བ། ད་དེ་གི་བདེན་བཞི་གི་འཇུག་ལྡོག་བྱེད་ཡག་གི་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་རེད་གསུང་ཡ་དེ་རེད་ཤག་རྗེ་རིན་པོ་ཆེ་གིས་ཐོག་མར་ཐར་པ་འདོད་ཀྱི་ཡོད་ན་ཐར་པ་དོན་གཉེར་གྱི་བློ་སྐྱེད་པ་བྱེད་པ་ལ་ཨ་ལས་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ཞོར་ར། འོ་ད་དེ་ཤེས་དགོས་ཡ་དེ་འབད་རྩོལ་བྱེད་དགོས་རེད། དང་པོ་དེ་ག་རེ་རེད་ཟེར་ན། ང་ཚོ་བདེན་པ་བཞི་ཟེར་དུས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ་ཟེར་ད་བདེན་པ་བཞི་ཡོད་རེད་བ། བདེན་པ་བཞིའི་ནང་ནས་ད་དང་པོ་དེ་སྡུག་བསྔལ་བདེན་པ་ཟེར་དུས་ག་ལ་དཔེར་ན་ང་རང་ཚོ་ཕྱི་ལོགས་སྐད་ཆ་མེད་པ་ཞིག་ང་རང་ཚོ་ཕུང་པོ་ཅིག་ཡོད་མ་རེད། ཉེ་བར་ལེན་པའི་ཕུང་པོ་ཅིག་ཡོད་རེད་བ། ད་ང་ཚོའི་རྒྱུད་ཀྱིས་བསྡུས་པའི་ཕུང་པོ་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བདེན་པ་ཟེར་གྱི་རེད། སྐྱེ་བ་སྔོན་མ་ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ་ཆགས་བསྡད་ཡོད་རེད་བ། ལས་དང་ཉོན་མོངས་དབང་གིས་བྱུང་བའི་ཕུང་པོ་ཆགས་འདུག་ད་དེའི་ཉེས་དམིགས་བསམ་བློ་བཏང་ཡ། ཉེ་བར་ལེན་པའི་ཕུང་པོ་དེ་ལ་ཉེས་དམིགས་བསམ་བློ་བཏང་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་ཡ་ཅིག་ཡོད་བ། དེ་ནི་ཟེར་འདི་འདྲ་ཉེས་ཚིག་བརྗོད་ཡ་དེ། སོ་སོའི་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་ལ་མཛུབ་གུ་བཙུགས་གནང་བྱས། དེ་སྡུག་བསྔལ་བདེན་པ་རེད་ད། དེ་སྡུག་བསྔལ་རང་བཞིན་རེད་ད་ཞེས་ད་ངོ་སྤྲོད་གནང་དགོས་ར། དང་པོ། དེ་ང་ཚོ་གིས་སྡུག་བསྔལ་རང་བཞིན་པ་མ་ཤེས་ཙང་དེ་ནི་བདེ་བའི་རང་བཞིན་ལྟ་བཞིན་དེའི་ཆེད་དུ་དེ་ནི་དཀའ་ལས་བརྒྱབ་ནས་དེའི་ཆེད་དུ། ལས་ངན་པ་བསགས་ཡོང་དགོས་རེད། ལས་དཀར་ནག་གཉིས་བསགས་ཡོང་དགོས་རེད། དེ་ཡིན་དུས་ད་སྡུག་བསྔལ་གྱི་ཉེས་དམིགས་མ་བསམ་པ་ཡིན་ན། ཐར་པ་དོན་གཉེར་བློ་སྐྱེ་ཐུབ་ཀྱི་མ་རེད། ད་སྡུག་བསྔལ་གྱི་ཉེས་དམིགས་ཟེར་ཡ་དེ་སྡུག་བདེན་ཉེ་བར་ལེན་པའི་ཕུང་པོ་དེ་ཉེས་དམིགས་ག་རེ་རེད། དཔེར་ན་ང་རང་ཚོ་འདི་བཤད་ཀྱི་ཡོད་པ། སྡུག་བསྔལ་དེ་ལ་གསུམ་བཤད་ཀྱི་ཡོད་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་སྡུག་བསྔལ་རྣམ་པ་གསུམ་བཤད་ཀྱི་ཡོད་རེད་བ། ད་སྡུག་བསྔལ་རྣམ་པ་གསུམ་བཤད་ཡོང་དུས་ག་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ད་ང་རང་ཚོ་ད་ལྟ་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་དེ་རེད། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རེད། ཕུང་པོ་དེ། དེ་ཉེས་དམིགས་ག་རེ་ཡོད་ལབ་ན། དེ་ལ་བརྟེན་ནས་ང་རང་ཚོ་ལ་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་རྣམ་གྲངས་མང་པོ་ཡོང་ཡ་དེ། ཕུང་པོ་དེས་བྱེད་ཀྱི་ཡོད་རེད། རེད་བ། ཉེ་བར་ལེན་པའི་ཕུང་པོ་དེ་བླངས་ཙང་ང་ཚོ་ལ་ཡང་སྡུག་བསྔལ་རྣམ་གྲངས་མང་པོ་ཡོང་ཡ་ཆེ། དཔེར་ན་ན་གི་ཡོད་རེད། ཚ་གི་ཡོད་རེད། རེད་བ། ན་ཚ་མང་པོ་ཡོང་ས་དེ་ཕུང་པོ་དེས་བཟོ་གི་ཡོད་རེད་བ། དེ་ལ་བརྟེན་ནས་ཡང་བདེ་བ་འདྲ་པོ་ཆེན་པོ་ཡོང་བསྡད་པ་དེ་ཡང་ཕུང་པོ་དེས་བཟོ་གི་ཡོད་རེད་བ། ང་ཚོ་དཔེར་ན་འདིར་བ་སྡུག་བསྔལ་གྱི་སྡུག་བསྔལ་ལབ་པས་ན་ག་རེ་བཞག་གི་ལབ་ན། དཔེར་ན་ང་རང་ཚོ་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པའི་སྒང་ལ། དེ་ནས་ང་རང་ཚོ་རྒྱུད་ལ་ན་ཡ་ཚ་ཡ་ཅིག་ཡོད་རེད་བ། དེ་ཚོ་གང་ག་ལ་སྡུག་བསྔལ་གྱི་སྡུག་བསྔལ་རེད། ན་ཚ་དེ་ཚོ་ང་ཚོ་ལུས་ཀྱི་ན་ཚ་ཅིག་ཡོད་མ་རེད། ལུས་ཀྱི་ནད་ཅིག་ཡོད་རེད་བ། ལུས་ཀྱི་ནད་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་བ། ད་ལུས་ཀྱི་མགོ་ནས་རྐང་པ་བར་དུ་གི་ད་ལུས་ཆ་ཤས་ག་རེ་ན་བས་ནས་སྡུག་བསྔལ་གྱི་སྡུག་བསྔལ་ཆགས་བསྡད་ཡོད་རེད་བ། ཁོ་གཞི་ཁོ་རང་ཕུང་པོ་ཁོ་རང་སྡུག་བསྔལ་རང་བཞིན་རེད་བ། དེ་ཡིན་དུས་ད་སྡུག་བསྔལ་དེ་ལ་ག་རེ་ཟེར་བ་ད་ཁྱབ་པ་འདུ་བྱེད་ཀྱི་ཉེ་བར་ལེན་པའི་ཕུང་པོ་དེ་ལ་བརྟེན་ནས་ད་ང་ཚོ་སྡུག་བསྔལ་རྣམ་གྲངས་མང་པོ་ཡོང་བསྡད་ཡག་གི་གཞི་བཟོ་མཁན་དེ་ཕུང་པོ་དེ་རེད་ཤག་དེ་སྡུག་བསྔལ་རང་བཞིན་ལྟ་དགོས་རེད། དེ་བདེ་བའི་རང་བཞིན་མ་རེད། ད་བཅོམ་ལྡན་འདས་ངོ་སྤྲོད་གནང་ཡོད་རེད་བ། ད་དེ་སྡུག་བསྔལ་རང་བཞིན་ལྟ་ཐུབ་པ་ཡིན་ན། ད་སྡུག་བསྔལ་རང་བཞིན་ལྟ་དུས་དེ་ལས་བྲལ་དགོས་ཀྱི་འདུག་བསམ་པའི་བློ་ཅིག་སླེབས་ཀྱི་རེད་བ། རེད་བ། དེ་སྡུག་བསྔལ་རང་བཞིན་ལྟ་མ་ཤེས་པ་ཡིན་ན་དེ་ལས་བྲལ་དགོས་ཀྱི་འདུག་བསམ་པའི་བློ་སླེབས་ཤེས་མ་རེད། དེ་ནས་དེ་ལས་ཐར་བའི་ཐར་པ་ཅིག་ཡང་ཐོབ་དགོས་འདུག་བསམ་པའི་དོན་གཉེར་བློ་ཡོང་ཤེས་མ་རེད་བ། ད་དང་པོ་དེ་སྡུག་བསྔལ་ངོ་སྤྲོད་བྱེད་ཡ་དེ་རེད། སྡུག་བསྔལ་ངོ་སྤྲོད་ཡ་ཅིག་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ངོ་སྤྲོད་བྱས་ཡོང་དུས་ག་ལ། སྡུག་བསྔལ་གྱིས་སྡུག་བསྔལ་ངོ་སྤྲོད་དགོས་ཡ་མི་འདུག་བ། སྡུག་བསྔལ་སྡུག་བསྔལ་ང་ཚོ་ངོ་འཕྲོད་བྱས་ནས་སྨན་ཁང་བསྟེན་གྱི་ཡོད་རེད་བ། རེད་བ། ལུས་ལ་ན་ཚ་ཅིག་ཕོག་དུས་ལམ་སང་སྨན་བསྟེན་གྱི་ཡོད་རེད་བ། ན་ཚ་ཡིན་པ་ན་ཚ་དེ་སྡུག་ཅག་ཡིན་པ་དེ་ཧ་གོ་ནས་དེ་དྲག་ཡག་གི་ཐབས་ཤེས་བྱེད་ཡ་ཅིག་སྡུག་བསྔལ་ངོ་འཕྲོད་ནས་ང་ཚོ་སྨན་ཁང་བསྟེན་གྱི་ཡོད་རེད་བ། དེ་ནས་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད། འགྱུར་བའི་སྡུག་བསྔལ་ལབ་དུས་ག་རེ་བྱ་དགོས་ལབ་ན། ང་རང་ཚོ་ལུས་རྟེན་དེ་ལ་བརྟེན་ནས་ཚོར་བ་བདེ་བ་ཅིག་ཡོད་རེད་བ། ཚོར་བ་བདེ་བ་ཅིག་དཔེར་ན་ལུས་དེ་ལ་ང་ཚོ་ལུས་དེ་ལ་བརྟེན་ནས་དཔེར་ན་དུག་ལོག་འདྲ་པོ་ཅིག་གསར་པ་གོན་པའི་སྐབས་ལ་ཅིག་བདེ་བའི་གི་ཚོར་བ་ཅིག་ཡོད་རེད་བ། གསར་པ་རག་པའི་སྐབས་ལ་ཡིད་ལ་བདེ་བའི་གི་ཚོར་བ་ཅིག་འདུག་བ། འོ་དེ་ཚོ་གང་ག་ལོ། འགྱུར་བའི་སྡུག་བསྔལ་ཟེར་རེད། འགྱུར་བའི་སྡུག་བསྔལ། སྡུག་བསྔལ་རེད་ཟེར་གོ་མ་ཟེར། འགྱུར་བའི་སྡུག་བསྔལ་ལབ་དུས་འདི་སྐད་ཅིག་ཕྱི་མ་ལ་ད་སྡུག་བསྔལ་ཅིག་མ་གཏོགས་མེད་དེ་ཉིད་བདེ་བ་དེ་དུས་རྟག་ཏུ་གནས་ཐུབ་ཀྱི་མེད་པ་ཡིན་ཙང་དེའི་ཚོར་བ་དེ་ལ་འགྱུར་བའི་སྡུག་བསྔལ་ལབ་ཀྱི་ཡོད་རེད། ད་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་སྡུག་བསྔལ་ཡོང་སའི་གཞི་དེ་ཕུང་པོ་དེ་བཟོ་གི་ཡོད་རེད། ད་དེ་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ཁོ་ཀུན་ནས་ཡག་པོ་ཅིག་བསམ་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་དེ་ངོ་སྤྲོད་གནང་གི་ཡོད་རེད་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་ངོ་སྤྲོད་གནང་གི་མ་རེད་གསུང་གི་ཡོད་རེད། ཁྱད་པར་དེ་ནས་ག་རེ་ཟེར་བ་རེད། འགྱུར་བའི་སྡུག་བསྔལ་དེ་ངོ་སྤྲོད་གནང་དགོས་ཡ་མི་འདུག་འགྱུར་བའི་སྡུག་བསྔལ་ངོ་སྤྲོད་གནང་མི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱི་རོལ་པ་དེ་ཚོ་ཏིང་ངེ་འཛིན་སྒྲུབ་མཁན་ཡོད་རེད། བསམ་གཏན་སྒོམ་མཁན་ཡོད་རེད། བསམ་གཏན་སྒོམ་མཁན་དེ་ཚོ་གིས་འགྱུར་བའི་སྡུག་བསྔལ་ངོ་འཕྲོད་ནས་བསམ་གཏན་སྒོམ་གྱི་ཡོད་རེད། རེད་བ། བྱས་ཙང་བཅོམ་ལྡན་འདས་མར་ཕེབས་ནས་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་སྡུག་བསྔལ་ངོ་འཕྲོད་ན་ཁྱད་མཚར་ཆགས་འགྲོ་གི་རེད་བ། འགྱུར་བའི་སྡུག་བསྔལ་ངོ་འཕྲོད་མཁན་མི་འདུག་སྡུག་བསྔལ་སྡུག་བསྔལ་ངོ་འཕྲོད་མཁན་སེམས་ཅན་ཡོད་རེད། དེ་ཡིན་དུས་ག་ལ་དེ་ལ་ངོ་སྤྲོད་བྱེད་ཐུབ་ན། ཅིག་ག་རེ་ཟེར། གསུང་གསར་པ་བཟོ་འདྲ་ཆགས་ཀྱི་ཡོད་མ་རེད། ད་གསུང་གསར་པ་དེ་ག་རེ་ཟེར་ན། ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ངོ་སྤྲོད་མཁན་ཡོད་མ་རེད། ངོ་སྤྲོད་གནང་མཁན་ཡོད་མ་རེད། ད་ངོ་འཕྲོད་མཁན་ཡོད་མ་རེད། ངོ་འཕྲོད་མཁན་ཡོད་མ་རེད། ངོ་སྤྲོད་གནང་མཁན་མེད་པ་ཡིན་དུས་ད་དེ་ཐོག་མར་གསུངས་ཡོང་དུས་ག་ལ་ད་གསུང་གསར་པ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་དེ་ནང་ལོགས་ལ་སྟོན་པ་གསར་པ་ཆགས་ཀྱི་ཡོད་རེད་རོ། དེ་ཡིན་དུས་ག་ལ་ད་སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཞིང་མི་སྐྱེ་ཞིང་གསུང་ཡག་གི་རྗེ་རིན་པོ་ཆེ་གིས་ད་སྡུག་བདེན་ཉེས་དམིགས་ཡག་པོ་བསམ་དགོས་ཀྱི་རེད། བཅོམ་ལྡན་འདས་ཀྱིས་སྡུག་བདེན་ཉེས་དམིགས་གསུངས་ཡོད་རེད། དེ་ཡག་པོ་བསམ་པ་ཡིན་ན་དེ་ལས་སྐྱོ་བ་སླེབས་ཡ་ཅིག་ཡོང་གི་རེད། སྐྱོ་བ་སླེབས་པ་ཡིན་ན་ཐར་པ་དོན་གཉེར་གྱི་བློ་ཟེར་ཡ་ཅིག་སྐྱེ་ཐུབ་ཀྱི་རེད། དེ་དང་པོ་ཚིག་རྐང་གཉིས་དེ་གིས་ཨ་ལས་སྡུག་བདེན་བསམ་བློ་བཏང་། དེ་ནས་ཐར་པ་དོན་གཉེར་བློ་སྐྱེ་ཐུབ་ཀྱི་རེད། སྡུག་བདེན་མ་བསམ་ན་ཐར་པ་དོན་གཉེར་བློ་སྐྱེ་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་དེ་ཡོང་རོགས། དཔེ་ལ་བྱ་བས་ན་ང་ཚོ་ཁྱིམ་ཚང་གཅིག་ནང་ཆ་བཞག་པས་ན། ཁྱིམ་ཚང་དེའི་ནང་ལོགས་ལ་གཅིག་གིས་སྒོ་ཀུན་ནས་བཀྲ་ཤིས་པ་གཅིག་རང་བསམ་བློ་བཏང་དེ་ཉིད་གཅིག་ཡིན་ན་ཁྱིམ་ཚང་དེ་ནང་གནས་ཡག་གི་བསམ་བློ་འཁོར་གྱི་རེད་བ། སྡུག་བསྔལ་བསམ་བློ་མ་བཏང་པས་ན་ཁྱིམ་ཚང་དེ་ནང་རྙོག་དྲ་འདྲ་པོ་དང་གཅིག་གིས་གྲ་མ་འགྲིག་པ་དེ་ཚོ་རྒྱུན་ནས་བསམ་བློ་མ་བཏང་པ་ཞིག་གཡུག་བཞག་པས་ན། དེ་ནས་དེ་ལ་གནས་ཡག་གི་བསམ་བློ་རེད་མ་གཏོགས་དེ་ལས་ཕྱི་ལོགས་འགྲོ་དགོས་བསམ་པའི་བློ་སྐྱེ་ཐུབ་མ་རེད་བ། ད་ཁྱིམ་ཚང་དེ་ན་བཀྲ་མ་ཤིས་པ་ཡོད་རེད། གྲ་མ་འགྲིག་པ་དཀའ་ངལ་ལུང་པ་གང་ཡོད་བསྡད་པ་དེ་ཚོ་བསམ་བློ་བཏང་ནས་ད་དཀའ་ངལ་དེ་དཔེ་ཆེན་པོ་རེད་ཤག་དཀའ་ངལ་དེ་ཚོར་བ་སླེབས་སོང་ན་དཀའ་ངལ་དེ་ལས་བྲལ་ན་བསམ་པའི་བློ་སླེབས་ཐུབ་ཀྱི་རེད་བ། དཀའ་ངལ་དེ་ལས་གྲོལ་ན་བསམ་པའི་བློ་སླེབས་པའི་རྗེས་ལ་དཀའ་ངལ་དེ་ལས་གྲོལ་བའི་གི་ས་ཆ་ཅིག་གཞན་པ་ག་པར་འགྲོ་ས་འདུག་བསམ་བློ་གཞན་པ་ཅིག་སླེབས་ཀྱི་རེད་བ། དཔེ་དེ་ཡོང་གི་རེད་བ། དཔེ་དེ་ནང་བཞིན་བྱས་ན་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ཡག་པོ་ཞིག་བསམ་བློ་བཏང་པས་ན་དེ་ལ་སྐྱོ་བ་སླེབས་ཀྱི་རེད། དེ་ཡག་པོ་མི་འདུག་ཕུང་པོ་དེ་ཡག་པོ་རེད་མི་འདུག་ཉེ་བར་ལེན་པའི་ཕུང་པོ་དེ་ཡག་པོ་རྩ་ནས་རེད་མི་འདུག་ད་དེ་རྦད་དེ་སྡུག་བསྔལ་རང་བཞིན་རེད་ཤག་ད་དེ་སྤངས་པའི་གི་ཐར་པའི་གོ་འཕང་ཅིག་ཐོབ་ཡ་ཡོད་ཐོབ་དགོས་འདུག་བསམ་པའི་བློ་སླེབས་ཡ་ཅིག་སླེབས་ཀྱི་ཡོད་རེད། དེ་མ་སླེབས་བར་དུ་ལ་དེ་སྐྱེ་ཐུབ་མ་རེད། དེ་ནས་དེ་གཞུག་གུ་ར་ང་ཚོ་འཁོར་བ་ལ་སྐྱེ་སྟངས་ཅིག་ཡོད་རེད་བ། འཁོར་བ་ལ་སྐྱེ་ཡ་དེ་ག་རེ་སྐྱེ་གི་ཡོད། ལས་དང་ཉོན་མོངས་ཀྱིས་སྐྱེ་གི་ཡོད་རེད་བ། ལས་ཉོན་གྱིས་སྐྱེ་གི་ཡོད་རེད་བ། ད་ཀུན་འབྱུང་ཟེར་གྱི་བ། སྡུག་བསྔལ་བདེན་པ་ཟེར་དེའི་གཞུག་གུ་ལ་སྡུག་བསྔལ་བདེན་པའི་རྒྱུ་ག་རེ་རེད། ཀུན་འབྱུང་རེད་བ། ཀུན་འབྱུང་། ཀུན་འབྱུང་། ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་། ད་ཀུན་འབྱུང་གཉིས་ཡོད་རེད་བ། ཀུན་འབྱུང་གཉིས་ཀྱིས་ད་སྡུག་བསྔལ་ད་ག་ས་འཁོར་བ་ལ་སྐྱེ་ཡོང་གི་རེད་བ། ད་ཀུན་འབྱུང་གཉིས་ཀྱིས་ག་འདྲས་སེ་འཇུག་གི་ཡོད་རེད། འཁོར་བ་ལ་ག་འདྲས་སེ་འཇུག་གི་ཡོད་ལབ་ན་དང་པོ་ཉོན་མོངས་སྐྱེ། རེད་བ། ང་ཚོ་འདི་འདུག་བ། སྲིད་པ་འཁོར་ལོ་འདུག་བ། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་གི་མཐའ་དེ་ལ། ཅིག་གི་མཐའ་དེ་ལ་ཡང་ཅིག་མི་འདུག་བས། ང་ཚོ་མིག་ལོང་བ་བྲིས་ཞེས་པའི་བཟོ་འདྲ་ཅིག་འདུག་བ། འོ་ད་སྲིད་པ་རྟེན་འབྲེལ་ཡན་ལག་12ཟེར་གྱི་འདུག་བ། རྟེན་འབྲེལ་ཡན་ལག་12དེ་ཉོན་མོངས་ཀྱི་ཆ་རེད་བ། ཉོན་མོངས། ད་འདི་འདྲས་ཉོན་མོངས་ཟེར་བ་རེད། ད་ཉོན་མོངས་དང་འདི་འདྲས་ཀྱི་ཆ་མང་པོ་ཡོད་རེད་བ། ད་དང་པོ་དེ་རྟེན་འབྲེལ་ཡན་ལག་12ཀྱི་དང་པོ་དེ་ཉོན་མོངས་རེད་བ། རེད་བ། ཉོན་མོངས། ཉོན་མོངས་ཀྱི། རེད་བ། རྟེན་འབྲེལ་ཡན་ལག་12ད་ནི་ཉོན་མོངས་རྩ་བ་ཉོན་མོངས་ཀྱི་ད་མ་རིག་པ་ཟེར་གྱི་འདུག་མ་རིག་པ་དེའི་དབང་གིས་དེ་ནས་ལས་བསགས། ལས་བསགས་ནས་དེ་ནས་མ་ལས་ཉོན་གཉིས་ཀྱི་འཇུག་རིམ་དེ་ཡག་པོ་ཅིག་མ་བསམ་པ་ཡིན་ན། ལས་ཉོན་གཉིས་ཀྱི་དང་པོ་མ་རིག་པ་བྱས། མ་རིག་པའི་དབང་གིས་ལས་བསགས། ལས་དེའི་དབང་གིས་རྣམ་ཤེས་ལ་བཞག་རྣམ་ཤེས་ལ་བཞག་པའི་དབང་གིས་ཡང་ མིང་དང་ཕུང་པོ་དེ་འདྲ་གྲུབ་ཡས་ཡོད་རེད། དེ་གྲུབ། ཡང་དེ་ནས་ཡང་རེག་པ། ཚོར་བ། སྲེད་པ། ལེན་པ་ཟེར་དེ་འདྲ་སྐྱེས། དེ་འདྲ་བྱས་ནས་དེ་ནས་ལས་བསགས་བསྡད་ཀྱི་ཡོད་རེད། འཁོར་བ་ལ་འཇུག་བསྡད་ཀྱི་ཡོད་རེད། འཁོར་བ་ལ་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་འཁོར་བ་ལ་སྐྱེ་ཡག་གི་ཀུན་འབྱུང་གི་རིམ་པ་དེ་ཚོ་ཡག་པོ་ཞིག་མ་བསམ་པ་ཡིན་ན་འཁོར་བའི་རྩ་བ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཧ་གོ་གི་མ་རེད། འཁོར་བའི་རྩ་བ། འཁོར་བའི་རྩ་བ་ཟེར་ཡ་དེ་ག་ཚོད་ཧ་གོ་གི་མ་རེད། དེ་ནས་འཁོར་བའི་རྩ་བ་ཧ་མ་གོ་ན་འཁོར་བའི་རྩ་བ་གཅོད་ཚུལ་དེ་ཤེས་ཀྱི་མ་རེད། མེད་པ་བཟོ་སྟངས་དེ་ཤེས་ཀྱི་མ་རེད། དེ་ཡིན་དུས་ག་ལ་ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན་འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། དེ་གི་ཀུན་འབྱུང་གི་འཁོར་བ་ལ་འཇུག་རིམ་དེ་བསམ་དགོས་ཀྱི་རེད། ཀུན་འབྱུང་བྱས་རོ། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གི་འཁོར་བ་ལ་འཇུག་སྟངས་བྱས་རོ། སྐྱེ་སྟངས་བྱས་རོ། འཇུག་སྟངས་དང་ལས་བསགས་སྟངས། འོ་ད་དེ་འདྲའི་ཅིག་ཡག་པོ་བསམ་བློ་འཁོར་བ་ཡིན་ན། འཁོར་བའི་རྩ་བ་ག་རེ་ཡིན་པ་ཤེས་ཐུབ་ཀྱི་རེད། འཁོར་བའི་རྩ་བ་ཤེས་ཐུབ་པ་ཡིན་ན་འཁོར་བའི་རྩ་བ་དེ་མེད་པ་བཟོ་ཡག་གི་གཉེན་པོ་དེ་སྐྱེ་ཐུབ་ཀྱི་རེད། དེ་ཡིན་ཙང་ད་འཇུག་རིམ་དེ་མ་བསམ་པ་ཡིན་ན་འཁོར་བའི་རྩ་བ་གཅོད་ཚུལ་ཤེས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་བརྒྱབ་ཡོང་དུས་སྲིད་པ་འཁོར་བ་ཟེར་ཡ་དེ། སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་བཏང་ངེས་འབྱུང་སྐྱེ་དགོས་རེད། སྲིད་པ་འཁོར་བ་ཟེར་ཡ་དེ་སྡུག་བསྔལ་གྱི་རང་བཞིན་རེད་ཤག་དེ་ལ་ལྷག་གི་ད་དེ་ལ་བརྟེན་ནས་སྡུག་བསྔལ་མ་གཏོགས། ག་རེ་ཟེར། སྡུག་བསྔལ་མ་གཏོགས་བདེ་བའི་གི་ད་འགྱུར་བ་མེད་རྒྱུ་བདེ་བ་ཡོང་ས་རེད་མི་འདུག་བསམ་པའི་ངེས་འབྱུང་སྐྱེས། དེ་ནས་འཁོར་བ་ལ་སྐྱོ་བ་སྐྱེས། རེད་བ། སྐྱོ་ཤས་བསྟེན་པ་ཅིག་བྱེད་དགོས་ཀྱི་རེད། དེ་ནས་ཨ་ནི་སྐྱོ་ཤས་བསྟེན་པ་ཡིན་ན་འཁོར་བ་ལ་སྐྱོ་གི་ཡོད་ན། འཁོར་བ་ཟེར་དེ་སྡུག་བསྔལ་རང་བཞིན་པ་ཤེས་ཀྱི་ཡོད་ན་འཁོར་བ་གི་རྒྱུ་ག་རེ་རེད་དེ། རྦད་དེ་རྒྱུ་གང་གིས་བཅིངས་པ་རེད། རྒྱུ་གང་གིས་ཕར་བཅིངས་བྱས་བསྡམས་བསྡད་རེད་ཟེར་ན་དེ་བསྡམས་པ་དེ་ཤེས་ཡ་དེ་གལ་ཆེན་པོ་རེད། ད་བསྡམས་ཡ་དེ་བསྡམས་མཁན་དེ་སུ་རེད། འཁོར་བ་ལ་བཅིངས་སྡོད་མཁན་དེ་སུ་རེད། ལས་ཉོན་གཉིས་རེད། ད་ལས་ཉོན་གཉིས་སྤང་དགོས་ཀྱི་རེད། བྱས་ཙང་ད་སངས་རྒྱས་ཀྱི་གསུང་ནང་ལོགས་ལ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུངས་འདུག་ཨོ་ད་དེའི་རྩ་བ་ལ་སླེབས་ཡོང་གི་རེད། མཁྱེན་སོང་ང་། ད་ལྟ་འདི་ཚིག་རྐང་གཉིས་འདི་ན་བཞག་ཤོག་ཟེར། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པ་གཅེས་ཟེར་ཡ་གི་ཁ་ཐུག་དེ་ལ་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་ནང་ལོགས་ལ་བྱ་བ་ལ་བརྗོད་ཡོང་དུས་ག་ལ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུངས་འདུག་ཨོ་དེ་སྦྱར་ཤོག་ས་རེད། རེད་བ། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་སུ་རེད། སྡུག་བསྔལ་ཤེས་དགོས་ཡ་གི་སྡུག་བསྔལ་དེ་ག་རེ་བཞག་གི་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཤོག་ལབ་ན་ཕུང་པོ་དེ། ཕུང་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེ་གཟུགས་ཡོད་ན་གཟུགས་གང་ག་ལ་ཁྱབ་བསྡད་ཡོད་ར། གཟུགས་ཀྱི་ཕུང་པོ་ཁྱབ་བསྡད་ཡོད་ར། རེད་བ། ད་ལས་ཉོན་གྱིས་བསླངས་པའི་གཟུགས་ཀྱི་ཕུང་པོ་འཁོར་བའི་གི་གནས་ལ་ཁྱབ་བསྡད་པ་ཡིན་ཙང་དེའི་ཕུང་པོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་ཡོད་རེད། ད་དེ་འཁོར་བ་གང་གིས་བཅིངས་པ་དེ་ཤེས་ཡ་དེ་གལ་ཆེན་པོ་རེད། ད་དེ་བསླབ་བྱ་དེ་ཅིག་གི་སློབ་སྦྱོང་བྱེད་སྟངས་དེ་གསུང་གི་ཡོད་རེད། རྗེ་རིན་པོ་ཆེ་གིས་ང་ཚོ་གི། རྗེ་རིན་པོ་ཆེ་གིས་ང་ཚོ་ལ་སློབ་སྦྱོང་བྱེད་སྟངས་དེ། དེ་རྗེ་བཙུན་བླ་མས་ཉམས་ལེན་དེ་ལྟར། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། བྱས་ཙང་། རྗེ་རིན་པོ་ཆེ་ཁོ་རང་ཡང་བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་བཞི་གི་རྣམ་གཞག་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱས་པ་ཡིན། རེད་བ། སྡུག་བསྔལ་བདེན་པ་ཟེར་མཁན་དེ་ག་རེ་རེད་འདུག་ཀུན་འབྱུང་བདེན་པ་ག་རེ་རེད་འདུག་སྡུག་བསྔལ་བདེན་པ་ཟེར་མཁན་དེ་གི་སྡུག་བསྔལ་གྱི་ཉེས་དམིགས་ག་རེ་རེད་འདུག་དེ་གི་རྒྱུ་ག་རེ་རེད་འདུག་དེ་འདྲའི་སློབ་སྦྱོང་བྱས་ནས་ངས་སློབ་སྦྱོང་བྱས་པ་ཡིན། ད་སློབ་སྦྱོང་བྱས་ནས་ཁོ་རང་གི་ཐུགས་རྒྱུད་ལ་ཡ་ད། ག་རེ་ཟེར་བ་རེད། སློབ་སྦྱོང་བྱས་པའི་ད་ཉམས་ལེན་དཔྱིས་ཕྱིན་པ་ཅིག་བྱུང་ཡོད་རེད་བ། བྱས་ཙང་ད་རྗེ་རིན་པོ་ཆེ་ཁོ་རང་གི་ཉམས་ལེན་འདི་བྱས་ནས་ངེད་ཀྱི་རྒྱུད་ལ་རྟོགས་པ་འཁྲུངས་པ་ཡིན་གསུངས་པ་རེད། ཡིན་དུས་ག་ལ་ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་དུས་ག་ལ་ཐར་པ་འདོད་མཁན་ཁྱེད་རང་ཚོ་གི་ཡང་ད་ལྟ་བདེན་བཞིའི་ཆོས་འཁོར་གྱི་གསུངས་བཞག་རྒྱུ་གི་སངས་རྒྱས་ཀྱི་བདེན་བཞིའི་ཆོས་འཁོར་གསུངས་བཞག་རྒྱུ་གི་གཞུང་དེ་ལ་སློབ་སྦྱོང་བྱས་ནས་སྡུག་བསྔལ་གྱི་བདེན་པའི་གི་རྣམ་གཞག་དེ་ཤེས་པ་བྱས། ཀུན་འབྱུང་བདེན་པའི་གི་རྣམ་གཞག་དེ་ཤེས་པ་བྱས་ནས་ཀུན་འབྱུང་སྤང་ཡག་གི་ཐབས་ཤེས་བྱེད། རེད་བ། འདི་གསུང་གི་ཡོད་རེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། འོ་ད་དེ་གི་ཚིག་རྐང་བཞི་འདུག་ཨ། ཚིག་རྐང་བཞི་ཟེར་བ་རེད་ད། ཚིགས་བཅད་གཅིག་ཚིག་རྐང་ག་ཚོད་འདུག་ད། བརྒྱད་འདུག་ཨ། ཚིག་རྐང་གཉིས་འདུག་ཨ། ཚིག་རྐང་གཉིས་པོ་དེ་གི་ད་དེ་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ཅིག་ཐེག་པ་ཆེན་པོ་ཉམས་ལེན་བྱེད་མཁན་གཅིག་ཡིན་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བདེན་བཞི་གི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་རེད། བདེན་པ་བཞི། ཐེག་པ་ཆེན་པོ་ཆོས་ཉམས་ལེན་བྱེད་མཁན་གཅིག་ཡིན་ན་ཡང་། སྐྱེས་བུ་འབྲིང་ནས་བཤད་བཞིན་རྒྱུ་གི་བདེན་བཞི་གི་ཆོས་འཁོར་དེ། བདེན་བཞི་གི་ཆོས་དེ་ཉམས་ལེན་བྱེད་དགོས་ཀྱི་ཡོད། དེ་ཡིན་དུས་ག་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར། ཐེག་པ་ཆེན་པོ་ཆོས་ཉམས་ལེན་བྱེད་མཁན་གཅིག་ཡིན། ཐེག་དམན་གྱི་གཞུང་ནས་བཤད་བཞིན་རྒྱུ་གི་གཞུང་དེ་ཚོ་ང་ཚོ་སློབ་སྦྱོང་བྱེད་ཀྱི་མེད་ཟེར་ན་འགྲིག་གི་ཡོད་མ་རེད། ཐེག་དམན་གཞུང་ནས་བཤད་བཞིན་རྒྱུ་གི་གཞུང་དེ་ཚོ་སློབ་སྦྱོང་བྱེད་ཡ་དེ་ད་ལྟ་གསུང་གི་ཡོད་རེད། ད་བདེན་བཞིའི་ཆོས་འཁོར་དེ་ཐེག་དམན་གྱི་གཞུང་ཆགས་བསྡད་ཡོད་རེད། ཐེག་པ་དམན་པའི་གཞུང་ཆགས་བསྡད་ཡོད། དེ་ཡིན་ན་ཡང་དེའི་གཞུང་ནས་བཤད་བཞིན་རྒྱུ་བདེན་པ་བཞི་གི་རྣམ་གཞག་དེ་ཐེག་པ་ཆེན་པོ་ཉམས་ལེན་བྱེད་མཁན་གཅིག་ཡིན་ན་ཡང་ཉམས་ལེན་བྱེད་དགོས་དུས་དེའི་ཉམས་ལེན་བྱེད་ཡ་གི་ཆོས་དེ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ལབ་ཀྱི་རེད། མཁྱེན་སོང་། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་ཉམས་ལེན་བྱེད་སྟངས་སྐོར་དེ་འགྲོ་རེད། རེད་བ། ད་དེ་རིང་དེ་ནས་མ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ལམ་དེ་བཤད་ཡོང་དུས། ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་བཤད་ཡོང་དུས་ད་དེ་ནས་མ། ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་བཤད་ཡོང་དུས་དེ་ནས་མ་རེད། སེམས་བསྐྱེད་གཉིས་སོང་། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་ཞུན་བརྩེགས་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། འདི་དག་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། མཐར་ཐུག་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཟེར་གི་ད་ཚིག་རྐང་ཚིགས་བཅད་བཞི། ག་རེ་ཟེར་ད་ཚིག་རྐང་འདྲ་པོ་བརྒྱད་ཆགས་སོང་། ད་དེ་གིས་ག་རེ་གསུངས་པ་ཟེར་ན་སེམས་བསྐྱེད་ཟེར་དུས་ང་ཚོ་ནམ་རྒྱུན་གསུངས་བསྡད་ཡག་གི་སེམས་བསྐྱེད་ཟེར་དུས་བྱང་ཆུབ་ཀྱི་སེམས། སེམས་བསྐྱེད་རེད་བ། ང་ཚོ་ནམ་རྒྱུན་བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡག་གི་བྱང་ཆུབ་སེམས་བརྗོད་པ། ད་དེ་ག་འདྲས་བཞག་པ་རེད། བྱང་ཆུབ་ཀྱི་སེམས་དེ་ག་འདྲས་བཞག་གི་ལབ་ན། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ད་གནས་ཚུལ་དེ་ཚོ་བསམ་བློ་བཏང་དགོས་རེད། དང་པོ་དང་པོ་རིམ་པ་མང་པོ་འགྲོ་དགོས་རེད་བ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་རང་དང་སྟབས་གཅིག་གི་བློ་རྣོན་པོ་གི་བསམ་བློ་བཏང་སྟངས་བྱས་པས་ན་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་རང་དང་རང་འདྲ་བ་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་བསམ་བློ་གཅིག་འཁོར་དགོས་རེད་བ། རང་དང་རང་འདྲ་བ་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ། སྡུག་བསྔལ་ཡིན་ན་ཆེན་པོ་གཅིག་ག་ས་སྡུག་བསྔལ་ཆུང་ཆུང་ཅིག་མ་གཏོགས་མི་འདོད་མཁན་གཅིག་པ་ཡིན་པ། བདེ་བ་ཡིན་ན་ཆེན་པོ་འདོད་མཁན་གཅིག་པ་ཡིན་པ། དེ་ལ་མཆོག་དམན་མེད་དེ་ཉིད་ད་ག་རེ་ཟེར་ཁྱད་པར་ཕྱེ་ཡ་མེད་དེ་ཉིད་བསམ་བློ་གཅིག་བཏང་ནས་དེ་ནས། རང་བདེ་བ་འདོད་པ་ནང་བཞིན་གཞན་བདེ་བ་འདོད་ཀྱི་ཡོད་ན་ད་གཞན་བདེ་བ་ལྡན་འདོད་ཀྱི་བློ་སྐྱེ་ཡ། རང་སྡུག་བསྔལ་མི་འདོད་པ་ཡིན་ན་གཞན་སྡུག་བསྔལ་མི་འདོད་ན་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེ་ཡ། ད་བྱམས་པ་དང་སྙིང་རྗེ་སྒོམ་ཡ་ཅིག་དང་བྱམས་པ་དང་སྙིང་རྗེ་ཅིག་སྒོམ་འགྲོ་དགོས་རེད། དེ་ནས་བྱམས་པ་དང་སྙིང་རྗེ་སྒོམ་ནས་དེ་ནས་ཡར་བློ་རིམ་པ་མང་པོ་འགྲོ་ཡ་སྦྱོར་བ་ད་རིམ་པ། རྒྱུ་འབྲས་མན་ངག་བདུན་འགྲོ་ཡ་སྦྱོར་བ་རྒྱུ་དང་རྒྱུ་དྲུག་འབྲས་བུ་གཅིག་ཟེར་གྱི་རེད་བ། རྒྱུ་དྲུག་དེ་ག་རེ་རེད། དང་པོ་དང་པོ་ནི་མ་ཤེས། དེ་ནས་དྲིན་དྲན། དྲིན་གཟོ། དེ་ནས་དྲིན་གཟོ་བ། ཡིད་འོང་བྱམས་པ། སྙིང་རྗེ་ཆེན་པོ། ལྷག་བསམ་སྙིང་རྗེ། དེ་ནས་བྱང་ཆུབ་ཀྱི་སེམས་ཟེར་འབྲས་བུ་སྐྱེ་དགོས་རེད། དང་པོ་རྒྱུ་དེ་ཚོ་བསླབ་དགོས་རེད་བ། རྒྱུ་དེ་ཚོ་བསླབ་དགོས་ཀྱི་ཡོད་རེད། མཁྱེན་སོང་། རྒྱུ་དེ་ཚོ་བསླབ་ཡོང་དུས་ད་ལྟ་བདག་གཞན་ཅིག་བློ་རྣོན་པོ་དབང་དུ་བྱས་ན་ད་ལྟ་ངས་ཞུས་པ་ནང་བཞིན་རང་དང་གཞན་གཉིས་ཀ་ལ་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་བློ་ཅིག་ཡོད་རེད་བ། སེམས་སྙོམས་པ་ཅིག་ཡོད་རེད། སེམས་ཅན་ཐམས་ཅད་ལ་བ་སེམས་སྙོམས་པ་ཅིག་བཟོ་དགོས་རེད། དེ་ནས་བཟོས་ནས་གཞི་ནས་དེ་ནས་སེམས་ཅན་ཐམས་ཅད་རང་གི་ཨ་མ་ཡིན་པ། སེམས་ཅན་ཐམས་ཅད་རང་གི་དྲིན་བསྐྱངས་ཡོད་པ། དེ་དག་ལ་བརྟེན་ནས་དྲིན་གཟོ་དགོས་ཀྱི་འདུག་དེ་ནས་སེམས་ཅན་དེ་དག་ཐམས་ཅད་བྱམས་པ་བདེ་བ་དང་ལྡན་འདོད་ཀྱི་བློ་སྦྱང་ཡ། དེ་ནས་སེམས་ཅན་དེ་དག་ཐམས་ཅད་བདེ་བ་དང་བྲལ་ན་བསམ་པའི་སྙིང་རྗེ་སྦྱང་ཡ། ག་ས་སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་སྦྱང་ཡ། དེ་ནས་དེ་དག་ལ་བརྟེན་ནས་སེམས་ཅན་དེ་དག་ཐམས་ཅད་ཀྱི་ཆེད་དུ་སྡུག་བསྔལ་ལས་བྲལ་བ་ང་རང་གཅིག་པུ་བྱེད་ཀྱི་ཡིན་ཟེར་ལྷག་བསམ་སྦྱང་ཡ། དེ་ནས་ལྷག་བསམ་སྦྱངས་པ་ལ་བརྟེན་ནས་ད་ལྷག་བསམ་སྦྱངས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་ངས་བྱེད་ཀྱི་ཡིན་ཟེར་ཡ་གི་ལྷག་བསམ་ཡོད་ན་ཡང་བྱེད་ཐུབ་ཡ་གི་ནུས་པ་མེད་པ་ཡིན་དུས་བྱེད་ཐུབ་ཡ་ནུས་པ་དེ་སུ་ལ་ཡོད་རེད་ཟེར་ན་སངས་རྒྱས་ཡིན་པ། ད་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་དགོས་ཀྱི་འདུག་བསམ་པའི་བློ་ཅིག་བསམ་བློ་རྒྱུན་མ་ཆད་པ་ཅིག་ཡོད་བསྡད་པའི་སྐབས་དེ་གི་ད་སེམས་བསྐྱེད་དེ་ལ་བྱང་ཆུབ་ཀྱི་སེམས་ཟེར། སེམས་བསྐྱེད་པ་དེ་ལ་བྱང་ཆུབ་ཀྱི་སེམས། ང་ཚོ་བྱང་ཆུབ་ཀྱི་སེམས་ཞོག་ལབ་ན། དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས། རེད་བ། གཞན་དོན་བྱེད་ས་དེ་སེམས་ཅན་ཐམས་ཅད་ལ་དམིགས། དེ་དག་གི་ཆེད་དུ་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་བསམ་པའི་བློ་ཅིག་འདུག་བ། སེམས་ཅིག་འདུག་བ། འོ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་རེད། ད་བྱང་ཆུབ་ཀྱི་སེམས་དེ་ཐེག་ཆེན་ལམ་གྱི་གཞུང་ཤིང་ཟེར་དུས་ག་ལ་ཐེག་ཆེན་ལམ་ལ་འཇུག་ཡག་སྒོ་དེ་རེད་ད། ཐེག་པ་ཆེན་པོ་ལམ་ལ་འཇུག་ཡག་ལ་དེ་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོ་ལམ་ཟེར་དུས་ང་ཚོ་ཐེག་པ་ཆེན་པོ་ལམ་དེ་ལ་ག་ཚོད་ཡོད་རེད་ཟེར་ན་ལམ་ལྔ། ང་ཚོ་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ལམ་ལྔ་བཞག་གི་འདུག་ད་དེ་འདྲའི་གི་ལམ་ལ་ཡང་ཞུགས་ཡ་སྒོ་དེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། ད་ཐེག་པ་ཆེན་པོ་ལམ་གྱི་གཞུང་ཤིང་དེ་ཟེར་འདུག་གཞུང་ཤིང་ལབ་དུས་ད་འདི་འཇུག་སྒོ་འདྲ་བོ་ཅིག་ལམ་དེ་ལ་འཇུག་སྒོ་འདྲ་བོ་དེ། ལམ་དེ་ལ་བྱང་ཆུབ་སེམས་སྐྱེས་ན་དེའི་ལམ་ལ་ཞུགས་ཡ། བྱང་ཆུབ་སེམས་མ་སྐྱེས་ན་དེའི་ལམ་ལ་མ་ཞུགས་པ་ཡིན་ཙང་བྱང་ཆུབ་སེམས་དེ་ཐེག་ཆེན་ལམ་གྱི་གཞུང་ཤིང་ཟེར་དེ་རེད། མཁྱེན་སོང་ང་། གཞུང་ཤིང་བྱས། དེའི་གཞུག་གུ་དེ་ལ། ད་བྱང་ཆུབ་སེམས་སྐྱེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྤྱོད་པ་བསླབ་དགོས་ཀྱི་ཡོད་རེད་བ། སྤྱོད་པ་ག་རེ་རེད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། ཉམས་ལེན་དེ་ག་རེ་རེད། ད་ཕར་ཕྱིན་དྲུག་དེ་རེད། ཕར་ཕྱིན་དྲུག་ཕར་ཕྱིན་དྲུག་དེ་ག་རེ་རེད། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ཁ་སང་ང་ཚོ་ལག་ལེན་སོ་7་མའི་སྒྲུབ་པའི་ནང་ལོགས་ལ་དེ་ཆ་ཚང་འདུག་བ། སྦྱིན་སོགས་ཕར་ཕྱིན་དྲུག་གི་སྤྱོད་པ་དེ་ལག་ལེན་སོ་7་མའི་འགྲེལ་བཤད་ནང་ལོགས་ལ་མ། སྤྱོད་པ་ཆ་ཚང་ཅིག་གསུངས་སོང་ང་། འོ་ད་དེ་གཅིག་པ་གཅིག་རྐྱང་རེད། སྤྱོད་པ་དེ་གཅིག་པ་རེད། རེད་བ། དེ་ཡིན་དུས་ག་ལ་བྱང་ཆུབ་སེམས་ཟེར་ཡ་དེ་ཐེག་པ་ཆེན་པོ་ལམ་གྱི་འཇུག་སྒོ་ཡིན་པ་མ་ཟད། དེ་ནས་རྒྱལ་སྲས་རྣམས་ཀྱི་སྤྱོད་པ་བསླབ་ཡག་གི་རྟེན་འདྲ་བོ་དེ་རེད། རྟེན་གཞི་རྟེན་འདྲ་བོ་དེ། བྱང་ཆུབ་སེམས་ཡོད་ན་སྤྱོད་པ་དེ་ཡོང་གི་ཡོད་རེད། སྦྱིན་པའི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན། བཟོད་པའི་ཉམས་ལེན་དེ་འདྲ་ཡོད་པ་ཡིན་ཙང་སྤྱོད་པ་རྣམས་ཀྱི་གཞི་དང་རྟེན་ཟེར་དོ། གཞི། གཞི་དང་རྟེན་ཟེར་དུས་གཞི་ལབ་དུས་ས་གཞི་འདྲ་བོ་དེ། བྱང་ཆུབ་སེམས་མེད་པ་ཡིན་ན་སྤྱོད་པ་དེ་ཚོ་བསླབ་ཡ་ཡོད་མ་རེད། སྤྱོད་པ་ཟེར་དུས་སྦྱིན་སོགས་ཀྱི་སྤྱོད་པ་ཟེར་དོ། སྦྱིན་སོགས་ཀྱི་ཉམས་ལེན་ཟེར་གྱི་དོ། དུས་ཡོང་ཡ་དེ་གི་མིང་དེ་འདྲའི་གི་སྤྱོད་པ་དེ་བསླབ་པ་བྱེད་པ་ལ་གཞིའམ་རྟེན་འདྲ་བོ་དེ་བྱང་ཆུབ་སེམས་དགོས་ཀྱི་ཡོད་པ་ཡིན་ཙང་བྱང་ཆུབ་སེམས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་རྣམས་ཀྱི་རྟེན་འམ་གཞི་ཆགས་བསྡད་ཡོད་རེད། དེ་ནས་ཐེག་ཆེན་ལམ་གྱི་འཇུག་སྒོའམ་སྒོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན། དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་གྱི་འདུག་ང་ཚོ་ནམ་རྒྱུན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ལབ་ཀྱི་ཡོད་པ། རེད་བ། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་ཟེར་དུས། ད་ བསོད་ནམས་ཀྱི་ཚོགས་ལབ་དུས་ག་ལ་གཙོ་བོ་དེ་འདི་རེད། སངས་རྒྱས་ཀྱི་སྐུ་ལ་གཉིས་ཡོད་རེད། སངས་རྒྱས་ཀྱི་སྐུ་ལ། སངས་རྒྱས་ཀྱི་སྐུ་ལ་གཉིས། སྐུ་ལ་གཉིས་དེ་ག་རེ་རེད། གཟུགས་སྐུ་དང་ཆོས་སྐུ་ཟེར་གཉིས། ཆོས་སྐུ་དང་གཟུགས་སྐུ་ཟེར། ཆོས་སྐུ་དང་གཟུགས་སྐུ་ཟེར་དུས་ཆོས་སྐུ་ལབ་དུས་ཐོབ་བྱ་དེ་རེད། རྒྱུད་ལ་ཡོད་བསྡད་ཡག་གི་ཅིག་གི་ག་རེ་ཟེར་བ་ད་ཉོན་མོངས་པ་དང་དེ་ཡིས་བཞག་པའི་དྲི་མ་མཐའ་དག་སྤངས་པའི་གི་སྤངས་པ་ཅིག་ཡོད་རེད། དེ་ལ་ཆོས་སྐུ་ཟེར། གཟུགས་སྐུ་ལབ་དུས་དེ་རྒྱུད་ལ་ལྡན་པའི་གང་ཟག་དེ་འཕགས་པ་དེ། གང་ཟག་དེ་རེད། དེ་ལ་གཟུགས་སྐུ་ཟེར། ད་དེ་ཡིན་ཙང་དེ་གཉིས་གཉིས་དེ་རྒྱུ་དེ་ལ་མི་འདྲ་བ་རེ་རེ་ཡོད་རེད་ད། གཟུགས་སྐུ་སྒྲུབ་ཡག་གི་རྒྱུ་གཅིག་དང་ཆོས་སྐུ་སྒྲུབ་ཡག་གི་རྒྱུ་གཅིག་གཉིས་ཡོད་རེད། ད་གཟུགས་སྐུ་སྒྲུབ་ཡག་གི་རྒྱུ་གཅིག་དང་ཆོས་སྐུ་སྒྲུབ་ཡག་གཉིས་ཡོད་པའི་ནང་ནས་གཟུགས་སྐུ་སྒྲུབ་ཡག་རྒྱུ་དེ་ལ་བསོད་ནམས་ཀྱི་ཚོགས་ཟེར། རེད་བ། ཆོས་སྐུ་སྒྲུབ་ཡག་གི་རྒྱུ་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར། ད་ཆོས་སྐུ་སྒྲུབ་ཡག་གི་ཚོགས་དང་ཡེ་ཤེས་སྒྲུབ་ཡག་ག་རེ་ཟེར། གཟུགས་སྐུ་སྒྲུབ་ཡག་གི་རྒྱུ་གཉིས་པོ་དེ་སངས་རྒྱས་ཀྱི་ས་ལ་ཡ་ཁྲིད་པའམ། སངས་རྒྱས་ཀྱི་ས་ག་རེ་ཟེར་བ་ད་སངས་རྒྱས་ཀྱི་ཕ་སངས་རྒྱས་ཀྱི་ད་སྐུ་འགྱུར་བཅུག་མཁན་དེ་སུ་རེད་ཟེར་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཡོད་ཙང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་སངས་རྒྱས་ཕར་འགྱུར་བཅུག་མཁན་དེ་བྱང་ཆུབ་སེམས་ཆགས་བསྡད་དུས་ག་ལ་གསེར་འགྱུར་རྩི་ཟེར་གྱི་འདུག་གསེར་འགྱུར་རྩི། གསེར་འགྱུར་རྩི་ཟེར་ཡ་དེ། འདི་སྔགས་ཀྱི་ཐོག་ནས་གཅིག་སྒྲུབ་ཡ་ཡོད་ཟེར་བ། གསེར་ཡོད་རེད་བ་གསེར། གསེར་ལ་ད་རྡོག་རྡོག་ཆུང་ཆུང་ཅིག་སྲང་འདྲ་བོ་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་ལྕགས་ཡོད་ར་ལྕགས། ལྕགས་དཔེ་དེ་ང་ཚོ་ཡིན་ན་ད་ཀི་ལོ་འདྲ་བོ་བྱས་པས་ན། ཀི་ལོ་མང་པོ་ཅིག་གིས་ད་ཀི་ལོ་བརྒྱ་ཕྲག་ད་ཅིག་གི་ལྕགས་ཡོད་པ་བྱས་རེད་བ། དེའི་ནང་ལ་གསེར་གྱི་ཀི་ལོ་གཅིག་མ་གཏོགས་མེད་དེ། ཀི་ལོ་གཅིག་ཡོད་དེ་ཡ་གི་གསེར་དེ་གཉིས་ཀྱི་ལྕགས་ཀྱི་སྲང་གསེར་ད་གཅིག་གི་ཀི་ལོ་འདྲ་བོ་ཡིན་ན་དེ་ཚོ་མང་པོ་ཡོད་པ་དེ་གསེར་འགྱུར་ཐུབ་ཡ་གི་ནུས་པ་ཡོད་འགྱུར་ཐུབ་ཀྱི་འདུག་བ། དེ་ལ་གསེར་འགྱུར་རྩི་ཟེར་གྱི་འདུག་བ། དེ་འདྲའི་སྔོན་མ་མགོན་པོ་ཀླུ་སྒྲུབ་ཀྱིས་ནཱ་ལེནྡྲ་གི་ད་ཅིག་གི་འགན་ཁུར་ཆེན་པོ་བཞེས་པའི་སྐབས་དེ་ལ་ནཱ་ལེནྡྲ་གི་དགེ་འདུན་རྣམས་ལ་ཡང་ད་ཅིག་འཚོ་བའི་མཐུན་རྐྱེན་སྒྲུབ་ཡ་དཀའ་ལས་ཁག་པོ་ཆགས་ཡོད་དུས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསེར་འགྱུར་རྩི་སྒྲུབ་པའི་ལོ་རྒྱུས་འདུག་སྔགས་ཀྱི་ཐོག་ནས་སྒྲུབ་ཡ་ཡོད་ས་རེད་བ། དེ་ནས་དཔེར་གསེར་མང་པོ་རག་གི་ཡོད་མ་རེད་བ། གསེར་མང་པོ་རག་གི་མེད་པ་ཡིན་དུས་ལྕགས་མང་པོ་ཅིག་ད་ཁོ་རིགས་དམན་པ་ཡིན་དུས་ལྕགས་མང་པོ་ཅིག་རག་གི་རེད་བ། གསེར་མེད་པ་ཡིན་དུས་གསེར་ཏོག་ཙམ་རག་བསྡད་པ་དེ། གཅིག་སྔགས་ཀྱི་ཐོག་ནས་སྒྲུབ་བྱས་ནས་ཕ་གི་ལྕགས་མང་པོ་ཡོད་བསྡད་པ་དེ་མཉམ་དུ་དཀྲིས་ནས་ཅིག་བཟོ་ཡ་ཡོད་ན་ད་གང་ལྟར་གསེར་བཟོ་ཡ་གི་གསེར་བཟོ་གི་ཡོད་ས་རེད། དཔེ་དེ་ལྕགས་ཀྱི་སྲང་མང་པོ་ཡོད་བསྡད་པ་དེ་ཕར་གསེར་བཟོ་ཡ་ཅིག་དེ་ནུས་པ་དེ་གསེར་དེ་ནང་བཞིན་བྱས། སྔགས་ཀྱི་ནུས་པ་ལ་བརྟེན་ནས་གསེར་ཆུང་ཆུང་ཅིག་གིས་ལྕགས་མང་པོ་ཅིག་གསེར་འགྱུར་ཐུབ་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས། དཔེ་དེ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་ཀྱིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་སངས་རྒྱས་ཀྱི་སྐུ་ལ་ཡང་འགྱུར་འགྲོ་གི་ཡོད་རེད། འགྱུར་འཇུག་གི་ཡོད་རེད། དེ་ཡིན་དུས་གསེར་འགྱུར་རྩི་ལྟ་བུ་དང་། དེ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་བསོད་ནམས་ཀྱི་ཚོགས་མཐའ་ཡས་པའི་བསོད་ནམས་ཀྱི་ཚོགས་དེ་ཚུར་བསྡུ་ཐུབ་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ཙང་རྒྱུད་ལ་སྐྱེས་པ་དེ་གིས་དེ་ནས་བསོད་ནམས་ཀྱི་ཚོགས་མང་པོ་ཞིག་ཚུར་བསྡུ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲ་བའི་བྱང་ཆུབ་སེམས་དེ་ལ་བསོད་ནམས་ཀྱི་གཏེར། གཏེར་ལབ་དུས་ག་རེ་རེད། ང་ཚོ་རིན་པོ་ཆེ་འབྱུང་ས། ནོར་འབྱུང་ས། ནོར་འབྱུང་ས་འདྲ་བོ་ཅིག་ལ་གཏེར་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་བསོད་ནམས་ཀྱི་ཚོགས་མང་པོ་ཞིག་བསྡུ་ཐུབ་ཀྱི་ཡོད་རེད། རེད་བ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་རྒྱུད་ལ་སྐྱེས་མ་ཐག་ཏུ་རང་ཉིད་ལ་དཔེ་དེ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཞིག་བསྡུ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཀློག་དགོས་བྱུང་ན་ང་ཚོ་འདི་ཡོད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ཡོད་བ། སྤྱོད་འཇུག་གི་ལེའུ་དང་པོ་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་མཐའ་ཡས་པ་ཞིག་གསུངས་ཡོད་པ། འོ་དེ་ཚོ་གཟིགས་པ་ཡིན་ན་བྱང་ཆུབ་སེམས་ཀྱི་ཕན་ཡོན་མཐའ་ཡས་པ་ཞིག་ཤེས་ཐུབ་ཡ་ཅིག་བྱང་ཆུབ་སེམས་ཀྱི་ཕན་ཡོན་ཡང་དག་པ་ཞིག་ཤེས་ཐུབ་དེ། སྤྱོད་འཇུག་གི་ལེའུ་དང་པོ་དེ། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་ལེའུ་ཟེར་གྱི་བ། འོ་དེ་ཀློག་པ་ཡིན་ན་བྱང་ཆུབ་སེམས་ཀྱི་ཕན་ཡོན་མང་པོ་གསུངས་ཡོད་རེད་བ། དེ་ནས་རྒྱལ་སྲས་ཆེན་པོ་ཀླུ་སྒྲུབ་ཀྱིས་ཡང་ག་རེ་ཟེར་བ་རེད་དེ། དབུ་མ་རིན་ཆེན་ཕྲེང་བའི་ནང་བྱང་ཆུབ་སེམས་ཀྱི་ཕན་ཡོན་མང་པོ་ཡོད་རེད་བ། དེ་གསུངས་ཤག་འོ་དེ་བྱས། བྱས་ཙང་ད་དེ་འདྲས་ཡོད་དེ་འདྲས་ཀྱི་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་དེ་འདྲས་ཡོད་པ་ཡིན་ན། ཡོད་པ་ལ་བརྟེན་ནས་དེ་ནས་སྔར་གྱི་བྱུང་ཟིན་པའི་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་དེ་བྱང་ཆུབ་སེམས་ཉམས་ལེན་མཐིལ་དུ་མཛད་པ་རེད། ཉམས་ལེན་མཐིལ། ཉམས་ལེན་མཐིལ་ཧ་གོ་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས། སྔར་བྱུང་ཟིན་པའི་བྱང་ཆུབ་སེམས་དཔའ། སྔར་བྱུང་ཟིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་བྱང་ཆུབ་སེམས་ཉམས་ལེན་མཐིལ་བྱས་ནས་སངས་རྒྱས་པ་རེད་བ། དེ་ནས་ད་ལྟ་བྱང་ཆུབ་སེམས་སྐྱེས་དེ་ཉིད་བྱང་ཆུབ་སེམས་དཔའ་དེ་ཚོ་ཡང་དེ་འདྲའི་གི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཤེས་བྱས་ནས་བྱང་ཆུབ་སེམས་ཉམས་ལེན་མཐིལ་དུ་མཛད་པ། མཐིལ་དུ་མཛད་ཟེར་དུས། ཉམས་ལེན་བྱེད་ཡ་དེ་མ་གཏོགས་མེད་དེ་ཡིན། རེད་བ། རྒྱལ་བ་ཤིང་རྟ་པས་གསུངས་འདུག་བ། ཉམས་ལེན་བྱེད་ཡ་དབུ་མའི་ལྟ་བ་དང་བྱང་ཆུབ་སེམས་དེ་ཡིན་གསུངས་འདུག་བ། རྒྱལ་བ་རིན་པོ་ཆེས་གསུངས་འདུག་བ། སློབ་སྦྱོང་བྱེད་ཡ་ཡང་དེ་ལ་སློབ་སྦྱོང་བྱེད། ཉམས་ལེན་ཡང་འདི་མ་གཏོགས་མེད་གསུངས་འདུག་བ། དེ་རེད་བ་ཡ། བྱང་ཆུབ་སེམས་ལས། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཉམས་ལེན་ལྷག་བྱེད་ཡ་མི་འདུག་བ། དེ་ཡིན་དུས་ད་ལྟ་དེ། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡ་དེ་སངས་རྒྱས་ཐམས་ཅད་ཀྱི་གསུང་རབ་དཔེ་དེ་སྙིང་དོན་ཆ་ཚང་བསྡུས་བསྡད་པ་ཅིག་རེད་ཟེར་ཡ་གི་རྒྱུ་མཚན་དེ་རེད། སྟོང་ཉིད་བཤད་ཡོད་རེད། བྱང་ཆུབ་སེམས་བཤད་ཡོད་རེད། རེད་བ། དེ་ནས་རྒྱུད་ཀྱི་སྔགས་ཀྱི་སྐོར་བཤད་ཡོད་དུས་ག་ལ་སངས་རྒྱས་ཐམས་ཅད་ཀྱི་ད་གསུང་རབ་ཐམས་ཅད་ཀྱི་སྙིང་དོན་འདྲ་བོ་དེ་བསྡུས་བཞག་པ་རེད། ཁ་སང་ཞུས་ཡིན་པ། དེ་ཡིན་དུས་དེ་རེད་མ་གཏོགས་ཉམས་ལེན་གྱི་སྙིང་དོན་འདྲ་བོ་གསུངས་བཞག་པ་ཅིག་རེད་མ་གཏོགས་སངས་རྒྱས་ཐམས་ཅད་ཀྱི་གསུང་རབ་དེ་ནང་བསྡུས་བསྡད་ལབ་ན་འགྲིག་མི་འདུག་བ། སངས་རྒྱས་དཔེ་དེ་སངས་རྒྱས་ཀྱི་གསུང་རབ་འདྲ་བོ་ཆ་བཞག་པ་ཡིན་ན། བཀའ་འགྱུར་པོ་ཏི་100་ལྷག་ཙམ་ཅིག་ཡོད་རེད། དེ་ཚོ་གང་ག་དེ་ནང་བསྡུས་ཡོད་ལབ་ན་འགྲིག་གི་མི་འདུག་ཚིག་བསྡུས་ཡོད་མ་རེད། དོན་དག་སྙིང་པོ་དེ་ནང་བསྡུས་བསྡད་ཡོད་རེད། དེ་ཡིན་དུས་ག་ལ་བྱས་ཙང་ད་ཉམས་ལེན་གྱི་མཐིལ་མཛད་མཁན་སྔར་གྱི་བྱང་སྔར་བས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་བྱང་ཆུབ་སེམས་དེ་ཉམས་ལེན་མཐིལ་དུ་མཛད་དགོས་པའི་རྒྱུ་མཚན་ད་ཕན་ཡོན་དེ་འདྲ་ཅིག་ཡོད་པ་ཡིན་ཙང་མཐིལ་དུ་མཛད་པ་རེད། བྱས་ཙང་ད་རྗེ་བདག་ཉིད་ཆེན་པོ་ཁོ་རང་ཡང་རྦད་དེ་སྐུ་ཚེ་འདི་ལ་ཡང་ད་ཉམས་ལེན་བྱེད་ཡ་དེ་བྱང་ཆུབ་སེམས་ཉམས་ལེན་མཐིལ་དུ་བྱས་ནས་མཛད་པ་ཡིན། དེ་ནས་ཐར་པ་དོན་གཉེར་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་གྱི་གང་ཟག་ཁྱེད་རང་ཚོ་ཡིན་ན་རྗེས་འཇུག་ཁྱེད་རང་ཚོ་ཡིན་ན་ཡང་བྱང་ཆུབ་སེམས་ཉམས་ལེན་མཐིལ་དུ་མཛད་དགོས་རེད། བསླབ་བྱ་གསུངས་བཞག་པ་འདི་འགྲོ་ནས། ད་དེ་ནས་དེའི་གཞུག་གུ་ལ་ག་རེ་འདུག་ད་སྤྱོད་པ་བསླབ་སྟངས་དེ། བྱང་ཆུབ་སེམས་བཤད་ཚར་བ། བྱང་ཆུབ་སེམས་བཤད་ཚར་བ། ད་བྱང་ཆུབ་སེམས་དེ་སྦྱིན་སོགས་ཀྱི་སྤྱོད་པའི་གི་རྟེན་རེད་ལབ་རེད་བ། རྟེན་ཟེར་དུས་ག་རེ་རེད། གཞི་རྟེན། གཞི་རྟེན་འདྲ་བོ་དེ་རེད་ལབ་རེད་བ། ད་གཞི་རྟེན་ཡིན་ན་ད་སྤྱོད་པ་ག་འདྲ་རེད། ཕར་ཕྱིན་དྲུག་དེ་རེད། ད་སྤྱོད་པ་ཕར་ཕྱིན་དྲུག་པོ་དེ་མར་ངོ་སྤྲོད་གནང་ཡོང་དུས། སྦྱིན་པ་སྒྲུབ་པའི་རེ་སྐོང་ཡིད་བཞིན་ནོར། སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་མ་ཞུ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་དགེ། ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན་གསུངས་བཞག་ད་སྦྱིན་པ་ལབ་དུས་ག་རེ་རེད། སྦྱིན་པ་ལབ་དུས་ང་ཚོ་གཏོང་སེམས་དེ་རེད་བ། གཏོང་བའི་སེམས་པ། གཏོང་བའི་སེམས་པ་ལབ་དུས་རང་གི་ལུས་རང་གི་ལོངས་སྤྱོད་རང་གི་ད་ཅིག་གི་དགེ་རྩ། རེད་བ། དུས་ཚོད་གང་ག་ལོ་སེམས་ཅན་གཞན་ལ་བཏང་བསམ་པའི་གི་གཏོང་སེམས་དེ་སྦྱིན་པ་ཟེར་གྱི་ཡོད་རེད། རེད་བ། སྦྱིན་པ། ད་སྦྱིན་པ་དེ་ལ་དབྱེ་བ་བཞག་པས་ན་ང་ཚོ་ནམ་རྒྱུན་དེ་བྱེད་ཀྱི་ཡོད་བ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ། རེད་བ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ད་ཟང་ཟིང་གི་སྦྱིན་པ་ལབ་པས་ན་ག་རེ་ང་ཚོ་ག་རེ་བཞག་གི་རེད། དཔལ་འབྱོར་ལོངས་སྤྱོད་སྤྲད་ཡ། རེད་བ། ཟང་ཟིང་ཟེར་དུས་ག་ལ་ང་རང་ཚོ་མཁོ་བའི་ཡོ་བྱད་ཟང་ཟིང་གི་དངོས་པོ་བྱེད་རོགས། འོ་དེ་ཚོ་སྤྲད་ཡ། དེ་ནས་མཐའ་ལ་ཡ་རང་གི་ལུས་སྤྲད་ཡ། དེ་འདྲ་གསུངས་ཡོད་རེད། ལུས་སྤྲད་ཡ་དེ་འདྲ་ཡོད་རེད་བ། ད་ལུས་སྤྲད་ཡ་གི་ས་མཚམས་འདྲ་པོ་དེ་ཡང་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་རྦད་དེ་སྙིང་རྗེ་གི་གཞན་དབང་དུ་ཚུད་པའི་སྐབས་དེ་ལ་ལུས་སྤྲད་ཡ་དེ་འདྲ། ལུས་དགོས་ས་དེ་ལ་ལུས་སྤྲད་དགོས་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་ཟང་ཟིང་གི་སྦྱིན་པ་དེ་ལ་ལུས། ཟང་ཟིང་གི་ད་ང་ཚོས་མཁོ་བའི་ཡོ་བྱད་དངོས་པོ་སྤྲད་ཡ་དང་ལུས་སྤྲད་ཡ་དེ་ཟང་ཟིང་གི་སྦྱིན་པ་དེ་རེད། དེ་བཏང་དགོས་བསམ་པ་དེ་ཟང་ཟིང་གི་སྦྱིན་པ་དེ་རེད་བ། དེ་ནས་ཆོས་ཀྱི་སྦྱིན་པ་ལབ་དུས་ད་ང་རང་ཚོ་དེ་རེད། ཕར་ཚུར་མི་ཤེས་པ་ཤེས་པ་བྱེད་ཡ་དེ། ལས་རྒྱུ་འབྲས་རྣམ་གཞག་འདྲ་བོ་ཅིག་མ་ཤེས་པ་ཅིག་ལ་ལས་རྒྱུ་འབྲས་རྣམ་གཞག་དེ་འདྲའི་རེད་ངོ་སྤྲོད་བྱས་པ་དེ་ཆོས་ཀྱི་སྦྱིན་པ་ཆགས་བསྡད་ཡོད་རེད། ཆོས་སྦྱིན་པ་ཟེར་དུས་ཡིན་གཅིག་མིན་གཅིག་གི་མཐོ་པོ་ཅིག་བཤད་དགོས་ཡ་མེད། ནང་ཕན་ཚུན་གཅིག་གཅིག་མ་ཤེས་པ་ཅིག་ལ་ཤེས་པ་ཡི་བཟོ་ཡ་དང་རེད་བ། ལས་རྒྱུ་འབྲས་མ་ཤེས་མཁན་ཅིག་ལ་ལས་རྒྱུ་འབྲས་ངོ་སྤྲོད་བྱེད་ཡ་ལ་སོགས་པ། སྐྱབས་གསུམ་མ་ཤེས་མཁན་སྐྱབས་གསུམ་ངོ་སྤྲོད་བྱེད་ཡ་ལ་སོགས་པ། དེ་འདྲའི་ངོ་སྤྲོད་བྱས། དེ་འདྲའི་གི་བྱེད་ཡག་གི་ཅིག་གི་མཐུན་རྐྱེན་མ་ཚང་པས་ན་སྐྱབས་གསུམ་དང་དེ་འདྲའི་གི་ལས་རྒྱུ་འབྲས་བསྟན་པའི་དཔེ་ཆ་དེ་འདྲའི་མི་ལ་ལྟ་བཅུག་ཡ། ཁྱེད་རང་ཚོ་ལྟ། ངས་གི་སྤྲད་དགོས་ཟེར་བ་སྤྲད་པས་ན་ཆོས་ཀྱི་སྦྱིན་པ་ཆགས་བསྡད་རེད། དེ་རེད་བ། དེ་ནས་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལབ་དུས། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལབ་དུས་ད་ང་རང་ཚོ་འདི་ཡོང་གི་རེད་བ་ད། དེ་ག་རེ་ཟེར་བ་རེད། གང་ཟག་ཕ་རོལ་པོ་སེམས་ལ་དངངས་སྐྲག་ཡོད་པ་བཟོ་རེད། རེད་བ། སེམས་ནང་ལོགས་ལ་ད་འཇིགས་པ་ཡོད་པ་བཟོ་རེད། ད་དེ་ཚོ་འཇིགས་པ་མེད་པ་བཟོ་ཡ་དེ་རེད་བ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་དུས་སེམས་ནང་ལོགས་ལ་ཅིག་གི་དངངས་སྐྲག་འཇིགས་སྣང་ཅིག་གི་ཅིག་ཡོད་རེད་བ། མཐུན་རྐྱེན་མ་ཚང་ནས་མཐུན་རྐྱེན་མ་ཚང་ན་ཡང་འཇིགས་སྣང་སླེབས་བསྡད་ཡ་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་རོགས་པ་བྱེད་ཡ་དེ་ཚོ་རེད། རེད་བ། ང་ཚོ་གཅིག་གིས་གཅིག་གི་མཐོ་དམན་ཕན་ཚུན་རོགས་པ་བྱས་ཡོད་རེད་བ། འོ་དེ་ཚོ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ང་ཞེད་ཀྱི་འདུག་ང་སྐྲག་གི་འདུག་ང་དེ་རག་མ་སོང་ཅི་ཅི་རེད་ཟེར་ཅིག་ཡོད་རེད་བ། ད་མ་ཐོབ་པ་དེ་ཚོ་ཐོབ་པ་བྱེད་ཡ། རེད་བ། འཇིགས་པའི་ཕྱོགས་དེ་ཚོ་ཕར་དོར་དགོས་ཡ་དེ་ཚོ་དོར་བ་བྱེད་ཡ། དཔེར་ན་ང་རང་ཚོ་ཆ་བཞག་པ་ན་གཅིག་གི་ཁྲིམས་འདྲ་པོ་ཕོག་ཡོད་ན་ཁྲིམས་དེ་ཡང་བཟོ་ཡ། རེད་བ། ཁྲིམས་མེད་པ་བཟོ་ཡ། ཕ་རོལ་པོ་འཇིགས་པ་དེ་ལས་སྐྱོབ་ཡ་ལ་སོགས་པ་ད་དེ་འདྲས་རེད། ད་དེ་ནི་ང་ཚོ་གི་ཆུང་ས་ལ་ལབ་པས་ན་ང་ཚོ་སྐམ་ལ་གནས་པའི་སེམས་ཅན་ཡོད་རེད་བ། ས་ལ་གནས་དེ་ཉིད་སེམས་ཅན་ཆུ་ནང་ཟགས་ན་ཡར་རྒྱབ་ཡ། ཆུ་ནང་ཡོད་དེ་ཉིད་སེམས་ཅན་ས་སྐམ་པོ་ལ་གནས་དེ་ནི་མར་ཆུ་ནང་གཡུག་ཡ་ལ་སོགས་པ་ད་དེ་འདྲས་ཡོད་རེད་བ། དེ་ཚོས་མཚོན་པའི་ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་འདྲས་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་སྦྱིན་པ་དེ་འདི་རེད་ཤག་ལུས་ཀྱི་སྦྱིན་པ་དང་། ག་རེ་ཟ། ཟང་ཟིང་གི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་གཉིས་ངོ་སྤྲོད་གནང་གི་འདུག་ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཤུགས་ལ་གོ་ཡ་ཅིག་རེད་བ། དེ་ཡིན་དུས་ད་སྦྱིན་པ་སྒྲུབ་པའི་རེ་སྐོང་ཡིད་བཞིན་ནོར་གསུངས་འདུག་བ། སྦྱིན་པ་ལབ་དུས་ག་ལ་གཏོང་སེམས་དེ་བྱས། དེའི་ངང་ནས་གཏོང་སེམས་དེའི་ངང་ནས་གཞན་ཕ་རོལ་པོ་ལ་ཅིག་གི་དབུལ་ཞིང་ཕོངས་པ་ལ་སྤྲད་པས་ན་རེ་བ་སྐོང་གི་ཡོད་རེད་བ། རེ་བ་སྐོང་གི་ཡོད་རེད་བ། ཡིད་བཞིན་ནོར་བུ་ནང་བཞིན་སྦྱིན་པ་ཟེར་ཡ་དེ་ཡིད་བཞིན་ནོར་བུ་དང་འདྲ་བ་རེད། ཡིད་བཞིན་ནོར་བུ་ཟེར་དུས་ག་ལ་ག་རེ་རེད། ཁ་སང་ང་ཚོ་ཡིད་བཞིན་ནོར་བུ་ལབ་དུས། ནོར་བུ་རིན་པོ་ཆེ། དེ་སོ་སོ་ལ་ཡོད་པ་ཡིན་ན་སོ་སོ་ལ་ཡ་ད་ག་རེ་ཟེར་བ་རེད། འདོད་པ་ནང་བཞིན་ཡོང་གི་ཡོད་ཟེར་བ། ནོར་བུ་རིན་པོ་ཆེ་ཟེར་ཡ་དེ་སོ་སོ་ལ་ཅིག་ཡོད་ན་ད་དཔེ་དེ་དཔལ་འབྱོར་ཟེར་ཡ་དེ་ཅིག་འབད་རྩོལ་ལ་མི་ལྟོས་པ་ཡོང་ཡ་ཅིག་ཡིན་ཟེར་བ། དེ་ནང་བཞིན་བྱས་ནས་ད་ལྟ་དེ་སྦྱིན་པ་བཏང་པས་ན་རེ་བ་སྐོང་གི་ཡོད་རེད། གཞན་གྱི་འགྲོ་བ་རེ་བ་སྐོང་གི་ཡོད་རེད། དབུལ་ཞིང་ཕོངས་པའི་རེ་བ་སྐོང་གི་ཡོད་ཙང་སྦྱིན་པ་དེ་ཡིད་བཞིན་ནོར་བུ་དང་འདྲ་བ་དཔེ་རྒྱག་གི་ཡོད་རེད། སྦྱིན་པ་དེ་ཡིད་བཞིན་ནོར་བུ་དང་དཔེ་གཞན་ལ་རང་ཉིད་ཀྱི་གཏོང་སེམས་ཀྱིས་གཞན་ལ་ཕར་བཏང་པས་ན་གཞན་གྱི་རེ་བ་སྐོང་གི་ཡོད་རེད། དེ་ནོར་བུ་རིན་པོ་ཆེ་ནི་གཞན་གྱི་རེ་བ་སྐོང་གི་ཡོད་རེད། དེ་གཉིས་དཔེ་མཚོན་གསུངས་པ་རེད་གསུང་གི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ། སྦྱིན་པ་བཏང་པས་ན། རང་གི་རྒྱུད་ལ་སྦྱིན་པ་ཡོད་པ་ཡིན་ན་གཏོང་སེམས་ཡོད་པ་ཡིན་ན་སེར་སྣ་དེ་གཅོད་ཀྱི་རེད་བ། སེར་སྣ་མེད་པ་བཟོ་གི་རེད་བ། སེར་སྣ་ཟེར་དེ་ག་རེ་རེད། གཏོང་མི་ཕོད་པའི་བློ་དེ་རེད་བ། གཏོང་མི་ཕོད་པ། ད་སོ་སོ་གི་དཔལ་འབྱོར་ག་རེ་ཡོད་ན་ཡང་གཏོང་མི་ཕོད་པ་དུས་རྟག་ཏུ་དམ་དུ་ཟིན་བསྡད་པའི་བློ་དེ་ལ་སེར་སྣ་ཟེར་གི་རེད་བ། ད་དེ་མ་ཡིན་པ་བྱས་ངས་སྤྲད་བསམ་པའི་བློ་དེ་སེར་སྣ་གཅོད་ཀྱི་ཡོད་རེད་བ། སེར་སྣ་མེད་པ་བཟོ་གི་འདུག་བ། མཚོན་ཆ་ནང་བཞིན། ད་ཅིག་གི་མཚོན་ཆ་གི་ད་ཅིག་གི་ཤིང་དང་དེ་ཚོ་གཅོད་ཡག་གི་ད་མཚོན་ཆ་འདྲ་བོ་ཡོད་ན་ཤིང་གཅོད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་རང་རྒྱུད་ཀྱི་སེར་སྣ་ལ་སོགས་པ་གཅོད་མཁན་དེ་སྦྱིན་པ་རེད། དེ་སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་དེ་སྦྱིན་པ། དཔེར་ན་ང་ཚོ་རེད་བ། མཚོན་ཆ་མཆོག་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སེར་སྣ་མེད་པ་བཟོ་ཡག་ལ་སྙིང་རྗེ་སྒོམ་ན་མེད་པ་ཆགས་མི་འདུག་བྱམས་པ་སྒོམ་ན་མེད་པ་ཆགས་མི་འདུག་རེད་བ། ཅིག་གི་ཡོན་ཏན་གཞན་སྒོམ་བསྡད་པའི་སྐབས་ལ་སེར་སྣ་མེད་པ་ཆགས་མི་འདུག་སེར་སྣ་མེད་པ་ཆགས་ན་ཁོ་རང་ཁ་གཏད་ཀྱི་ཁོ་རང་དང་ཅིག་གི་ཁ་གཏད་ཀྱི་བློ་དེ་ལ་སྦྱིན་པ་རེད་བ། སྦྱིན་པ་རྒྱུད་ལ་སྐྱེས་པས་ན་དེ་ནས་སེར་སྣའི་བློ་གཅོད་ཀྱི་རེད། སེར་སྣའི་མདུད་པ་གཅོད་ཡག་གི་མཚོན་ཆ་མཆོག་འདྲ་བོ་དེ་སྦྱིན་པ་རེད། དེ་ནས་མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་མཆོག་ཟེར་དུས་ད་དེ་འདྲས་ཀྱི་སེམས་ཅན་གྱི་དོན་བྱེད་ཡ་ལ་བློ་མ་ཞུམ་པ། རེད་བ། བློ་མ་ཞུམ་པ་སྐྱེས་པའི་གི་ད་སྤྱོད་པ་ཞིག་ཆགས་བསྡད་ཡོད་རེད། སྦྱིན་པ་ཟེར་ཡ་དེ། རེད་བ། ད་སོ་སོ་དཔལ་འབྱོར་སྤྲད་པས་ན་ང་གི་ད་ག་རེ་ཟེར་བ་རེད། ངའི་དཔལ་འབྱོར་དེ་ཉུང་འགྲོ་ས་རེད། ཟད་འགྲོ་ས་རེད་བསམ་པའི་གི་བློ་ཞུམ་པ་མེད་པ། སེམས་ཅན་གྱི་དོན་བྱེད་ཡ་ལ་ཡང་བློ་ཞུམ་པ་མེད་པའི་ཐོག་ནས་སྐྱེས་པའི་གི་ད་སྦྱིན་སོགས་ཀྱི་སྤྱོད་པ། སྦྱིན་པའི་སྤྱོད་པ་ཆགས་ཀྱི་ཡོད་རེད། སྦྱིན་པའི་སྤྱོད་པ། ད་སྦྱིན་པ་སྤྱོད་པ་བྱས་པ་ལ་བརྟེན་ནས་ནི་རང་ཉིད་ལ་ཁེ་བཟང་ག་རེ་རག་གི་འདུག་ཟེར་ན། སྦྱིན་པ་གཏོང་བ་པོ་ལ་ཁེ་བཟང་ག་རེ་རག་ཟེར་ན་ཕྱོགས་བཅུ་ལ་ཕར་ཁྱབ་བསྒྲགས་ཡོང་གི་རེད། གྲགས་པ་ཡོང་གི་རེད། དེ་མི་དེ་གཏོང་སེམས་ཆེན་པོ་རེད་ཤག་མི་དེ་སྦྱིན་པ་གི་ད་དཔེ་གཏོང་སེམས་ཆེན་པོ་མི་ཞེ་པོ་གྲགས་པ་ཡོང་གི་རེད། རེད་བ། གྲགས་པ་ཡོང་གི་རེད། ད་དེ་འདྲ་ཡིན་ཙང་ཟེར་ད་དེ་ལྟར་ཤེས་ནས་ད་སྦྱིན་པའི་གི་ཕན་ཡོན་དེ་འདྲ་ཤེས་ནས་དེ་ནས་རང་གི་ལུས་དང་ལོངས་སྤྱོད་ད་བཏང་དགོས་ཀྱི་རེད། ཡོངས་སུ་བཏང་དགོས་ཀྱི་རེད། རེད་བ། རང་གི་ལུས་དང་ལོངས་སྤྱོད་ཡོངས་སུ་བཏང་དགོས་ཀྱི་རེད། དཔེར་ན་རེད་བ། སོ་སོ་ཟང་ཟིང་གི་དངོས་པོ་སྤྲད་ཀྱི་ཡིན། ལུས་སྤྲད་ཀྱི་མེད། དེ་འདྲས་ལབ་པས་ན་སུ་ཕྱོགས་ལྷུང་ཆགས་ཀྱི་ཡོད་རེད་བ། དཔེར་ན་ཏོག་ཙམ་སྤྲད་ཀྱི་ཡིན། ཆ་ཚང་སྤྲད་ཀྱི་མེད་ཟེར་བཟོ་རེ་བྱས་པས་ན་ཕྱོགས་ལྷུང་ཆགས་ཀྱི་འདུག་བ། དེ་ཡིན་དུས་ག་ལ་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ། འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཆ་ཚང་བཏང་ཡ་ཅིག་རེད་མ་གཏོགས། ཕྱོགས་རེ་གཅིག་བཏང་ཕྱོགས་རེ་གཅིག་མ་བཏང་པ་བྱས་ན་ཡང་སངས་རྒྱས་གོ་འཕང་སྒྲུབ་པའི་སྐོར་ཡོང་མ་རེད་བ། སངས་རྒྱས་གོ་འཕང་སྒྲུབ་པ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གི་འདུག་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལབ་དུས་ག་ལ་དཔེ་དེ་སྦྱིན་པའི་གི་ཉམས་ལེན་ཡོད་པ་གང་ག་ལ་ཉམས་ལེན་གནང་བྱས་ནས་དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཅིག་སྦྱིན་པའི་ཕར་ཕྱིན་རྫོགས་ཟེར་རྫོགས་དགོས་རེད་མ་གཏོགས། སྦྱིན་པའི་ཕྱོགས་རེ་ཅིག་བྱས་ནས་ཕྱོགས་རེ་བྱས་ཕྱོགས་རེ་མ་བྱས་པ་ཞིག་བྱས་མེད་ན་སྦྱིན་སོགས་ཀྱི་ད་ག་རེ་ཟེར་བ་ད་ཡ་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མེད་པ་ཡིན་དུས་ད་ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་ཆ་ཚང་བཏང་དགོས་ཀྱི་རེད། རེད་བ། ཆ་ཚང་བཏང་ནས་ཉམས་ལེན་བྱེད་དགོས་རེད། དེ་ཡིན་དུས་ག་ལ་སྔོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་མཁས་པ་དེ་ཚོ་གིས་དེ་འདྲས་ཀྱི་སྦྱིན་པའི་ཉམས་ལེན་བྱས་ནས་ཕེབས་པ་རེད། ཡིན་དུས་ག་ལ་རྗེ་བདག་ཉིད་ཆེན་པོ་ཁོ་རང་གིས་ཡང་རང་གི་ལུས་ལོངས་སྤྱོད་ཀྱི་དང་ལུས་ལོངས་སྤྱོད་ཀྱི་དགེ་བ་དང་བཅས་པ་དེ་ཚོ་གང་བཏང་བྱས་ནས་ཉམས་ལེན་བྱས་པ་ཡིན། རྗེ་རིན་པོ་ཆེ་ཁོ་རང་གིས་ཡང་སྔོན་བྱུང་གི་མཁས་པ་ཚོ་རྗེས་སུ་བསླབས་ནས། རེད་བ། སྔོན་བྱུང་གི་བྱང་ཆུབ་སེམས་དཔའ་མཁས་པ་དེ་ཚོ་རྗེས་སུ་བསླབས་ནས་བདག་ཉིད་ཆེན་པོ་ཁོ་རང་གིས་ཉམས་ལེན་འདི་ལྟར་བྱས་ནས་སྦྱིན་པའི་ཉམས་ལེན་བྱས་པ་ཡིན། རེད་བ། བྱས་པ་ཡིན་ཙང་ད་ཁྱེད་རང་ཚོ་ཐར་འདོད། རྗེས་འཇུག་གི་ཐར་འདོད་རྣམས་ཀྱང་སྦྱིན་པའི་ཉམས་ལེན་འདི་འདྲ་བྱེད་ཤོག་རེད་བ། སྦྱིན་པའི་ཉམས་ལེན་འདི་ལྟར་མཛད། ད་དེ་གི་སྦྱིན་པའི་གི་ཕན་ཡོན་དང་བཅས་ནས་དེ་ནས་མཐའ་ལ་ཡང་སྦྱིན་པ་བྱེད་དགོས་པར་སྐུལ་མ་གནང་བ་དེ། སྦྱིན་པའི་ཕན་ཡོན་འདི་འདྲ་འདུག་ག་ད་སྦྱིན་པའི་ཉམས་ལེན་བྱེད་ཤོག་ཟེར་ཅིག་བསླབ་བྱ་གསུངས་པ་འགྲོ་ནས་དེ་ནས་དེའི་གཞུག་གུ་ལ་སྤྱོད་པ་གཉིས་པ་དེ། ཕར་ཕྱིན་དྲུག་ཡོད་རེད་བ། ཕར་ཕྱིན་དྲུག་ནང་ནས་ད་སྦྱིན་པའི་ཉམས་ལེན་གཅིག་པོ་བྱས་ན་འགྲིག་གི་ཡོད་མ་རེད། ཚུལ་ཁྲིམས་ཀྱི་ཉམས་ལེན་མེད་ན། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ང་ཚོས་མངོན་མཐོའི་གོ་འཕང་ཐོབ་པ་བྱེད་པ་ལ་ཚུལ་ཁྲིམས་དགོས་ཀྱི་ཡོད་རེད་བ། འོ་ད་ཚུལ་ཁྲིམས་ཉམས་ལེན་བྱེད་ཡ་གསུངས་བཞག་པའི་གཞུང་འདི་རྩ་བ་དེ་འདི་བ་རེད་ཤག་འདི་བ་དེ། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུ་བའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་སྡུད། དེ་ལྟར་ཤེས་ནས་ཡང་དག་བླངས་པའི་ཁྲིམས། དམ་པ་རྣམས་ཀྱིས་མེ་བཞིན་བསྲུང་བར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་འདི་ལྟར་བགྱིད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་ཚིགས་བཅད་གཉིས་ཏེ། སྤྱིར་བཏང་ང་ཚོ་ཚུལ་ཁྲིམས་ལབ་དུས་ག་ལ་ཚུལ་ཁྲིམས་ཀྱི་ད་ད་ལྟ་དེ་སྦྱིན་པ་ལབ་དུས་གཏོང་བའི་སེམས་པ་ཡིན་པ། གཏོང་བའི་སེམས་པ། ཚུལ་ཁྲིམས་ལབ་དུས་ག་ལ་སྲུང་བའི་སེམས་པ། རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་མི་དགེ་བའི་ཕྱོགས་མི་བྱེད་ཡ་ད། རང་ཉིད་ལུས་ངག་ཡིད་གསུམ་གྱི་ད་ལུས་ངག་ཡིད་གསུམ་ད་ཅིག་གི་ བསླབ་པ་ལ་བསླབ་པ་ད་ལུས་ངག་ཡིད་གསུམ་གྱི་བཅས་ཁྲིམས་དེ་ཚོ་སྲུང་བ། སྲུང་དགོས་བསམ་པའི་སེམས་པ་ཅིག་འདུག་དེ་ལ་ཚུལ་ཁྲིམས་ཟེར། སྲུང་བའི་སེམས་པ། ལུས་ངག་ཡིད་གསུམ་གྱི་ད་གི་ག་རེ་ཟེར་སྡོམ་པ་ཅིག་ཡོད་རེད་བ། ལུས་ངག་ཡིད་གསུམ་སྡོམ་པ་དེ་གཅིག་གི་བཅས་པ་དེ་ལ་མི་འགལ་བ་བྱེད་དགོས་བསམ་པའི་གི་སྲུང་བའི་སེམས་པ་དེ་ལ་ཚུལ་ཁྲིམས་བྱེད། ད་ཚུལ་ཁྲིམས་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་འདྲ་པོ་དེ་གསུམ་བཞག་གི་འདུག་གསུམ། ཚུལ་ཁྲིམས་དེ་ལ་ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་ལ་གསུམ་བཞག་གི་ཡོད་རེད། གསུམ་དེ་ག་རེ་རེད། དང་པོ་དེ་ཉེས་སྤྱོད་འདོན་པའི་ཚུལ་ཁྲིམས། དང་པོ་དེ་ཉེས་སྤྱོད་འདོན་པའི་ཚུལ་ཁྲིམས་བྱས། ནི་ག་རེ་རེད། གཉིས་པ་དེ་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། གསུམ་པ་དེ་ག་རེ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། གསུམ་བཤད་ཀྱི་ཡོད་རེད། ནང་གསེས་ཀྱི་དབྱེ་བ་ཚུལ་ཁྲིམས་གསུམ་བཤད་ཀྱི་ཡོད་རེད། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་ཉེས་སྤྱོད་འདོན་པའི་ཚུལ་ཁྲིམས་ཟེར་ཡ་དེ་རེད། ཉེས་སྤྱོད་འདོན་པའི་ཚུལ་ཁྲིམས་ལབ་དུས་ག་ལ་རང་གི་ལུས་ངག་ཡིད་གསུམ་གྱི་ཉེས་པ་སྡོམ་ཡ་དེ་རེད། ལུས་ངག་ཡིད་གསུམ་གྱི་ཉེས་པ་འགོག་པའམ་སྡོམ་ཡ་དེ་ལ་ཉེས་སྤྱོད་འདོན་པའི་ཚུལ་ཁྲིམས། མཁྱེན་སོང་། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་འགོག་པའམ་སྡོམ་པ་དེ་ལ། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་འགོག་པའམ་སྡོམ་པ་དེ་ལ་ཉེས་སྤྱོད་འདོན་པའི་ཚུལ་ཁྲིམས། ད་ད་ལྟ་སྐབས་སུ་བབ་པ་ཉེས་སྤྱོད་འདོན་པའི་ཚུལ་ཁྲིམས་ཀྱི་ད་ཕན་ཡོན་གསུང་གི་འདུག་བ། ད་ཚུལ་ཁྲིམས་ཉེས་སྤྱོད་དྲན་པ་འཁྲུལ་པའི་ཆོས་ཟེར་དུས་ག་ལ། ལུས་ངག་ཡིད་གསུམ་གྱི་སྡོམ་པ། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ལུས་ངག་ཡིད་གསུམ་གྱི་སྡོམ་པ་རེད། རེད་བ། ལུས་ཀྱི་སྡོམ་པ། ངག་གི་སྡོམ་པ། ཡིད་ཀྱི་སྡོམ་པ་ཞེས་ལུས་ཀྱི་སྡོམ་པ། ལུས་ངག་ཡིད་གསུམ་གྱི་སྡོམ་པ་ཆགས་བསྡད་དུས་ག་ལ་དེས་ག་རེ་བྱེད་ཀྱི་ཡོད་ལབ་ན། ལུས་ངག་ཡིད་གསུམ་གྱི་སྡོམ་པ་ལབ་དུས་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་འགོག་གི་ཡོད་རེད་བ། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་འགོག་ལབ་དུས་ལུས་ངག་ཡིད་གསུམ་གྱི་ཉེས་པ་དེ་ཚོ་བཀག་གི་ཡོད་རེད། བྱེད་འཇུག་གི་ཡོད་མ་རེད། བཀག་པ་ཡིན་དུས་འགོག་པ་འགོག་གི་ཡོད་པ་ཡིན་དུས་ག་ལ་ད་ག་རེ་ཡིན་དགོས་རེད། རང་ཉིད་ལུས་ངག་ཡིད་གསུམ་མེད་པ་བཟོ་གི་ཡོད་རེད། ད་ལུས་ངག་ཡིད་གསུམ་གྱི་ཉེས་པ་དེ་མེད་པ་བཟོ་གི་ཡོད་རེད་བ། ཉེས་པ་དེ་སྐྱེ་འཇུག་གི་ཡོད་མ་རེད་བ། ལུས་ངག་ཡིད་གསུམ་ཉེས་པ་དེ་གོས་འཇུག་གི་ཡོད་མ་རེད་བ། གོས་འཇུག་གི་མེད་པ་ཡིན་དུས་དྲན་པ་འཁྲུལ་ཡག་གི་ཆུ་ནང་བཞིན་རེད། ཚུལ་ཁྲིམས་དེ། ལུས་ངག་ཡིད་གསུམ་གྱི་དྲན་པ་འཁྲུལ་ཡག་གི་ཆུ་ལྟ་བུ་རེད། ང་ཚོ་ཆུ་ལབ་དུས་ག་ལ་ལུས་ཀྱི་དྲན་པ་འཁྲུལ་ཡ་རེད། དུག་ལོག་གི་དྲན་པ་འཁྲུལ་ཡ་དེ་ཆུས་བཀྲུ་གི་ཡོད་རེད་བ། དུག་ལོག་དེ་མེད་པ་བཟོ་གི་ཡོད་མ་རེད་བ། ལུས་ངག་ཡིད་གསུམ་མེད་པ་བཟོ་ཡ་ག་མི་འདུག་བ། ལུས་ངག་ཡིད་གསུམ་ལ་གོས་བསྡད་ཡ་གི་ཉེས་པ་དེ་མར་འཁྲུད་པ་བྱེད་མཁན་དེ་ལུས་ངག་ཡིད་གསུམ་གྱི་ཉེས་པ་སྲུང་གི་ཡིན་བྱེད་ཀྱི་མིན་བྱས་ནས་སྡོམ་སེམས་དེ་གིས་ད་སྡོམ་པའི་སེམས་པ་དང་སྲུང་གི་སེམས་པ་དེ་གཉིས་ཀྱིས་ད་རང་ཉིད་ཀྱི་ལུས་ངག་ཡིད་གསུམ་མར་འཁྲུད་པ་ནང་བཞིན་དྲན་པ་འཁྲུད་པ་ནང་བཞིན་བྱེད་ཀྱི་ཡོད་རེད། ཆུ་དང་འདྲ་བ་རེད། རེད་བ། དེ་ཡིན་དུས་ག་ལ་ད་དེ་གཉིས་པ་དེ་ལ་ཡང་ཉོན་མོངས་ཀྱི་ད་ང་ཚོ་ཁོང་ཁྲོ་ཡོད་རེད། འདོད་ཆགས་ཡོད་རེད། དེ་ཚོ་གང་ག་ལོ་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་འདོན་པའི་ཚུལ་ཁྲིམས་ཀྱིས་སེལ་གྱི་ཡོད་རེད། མེད་པ་བཟོ་གི་ཡོད་རེད། ཆགས་སྡང་ཆགས་པ་སྐྱེ་འཇུག་གི་ཡོད་མ། ད་དཔེ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཆ་བཞག་པ་ཡིན་ན་གཙོ་འདོད་ཆགས་དང་ཞེ་སྡང་དེ་ཚོ་དཔེ་དེ་སྐྱེ་འཇུག་གི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་གཙོ་བོ་ལུས་ངག་ཡིད་གསུམ་དེའི་ནང་ནས་ཡིད་ཀྱི་སྡོམ་པ་རེད། ཡིད་ལ་ཡ་ད་འདོད་ཆགས་སྐྱོན་གྱི་ཕྱོགས་དེ་སྐྱེ་འཇུག་གི་ཡོད་མ་རེད། རེད་བ། སྡོམ་པ་དེ་བཟུང་ཚར་བའི་རྗེས་ལ་ལུས་ངག་གི་ཡིད་ཀྱི་སྡོམ་པ་དེ་ད་ཡིད་ཀྱི་སྡོམ་པ་སྲུང་དགོས་ཀྱི་ཡོད་དུས་ག་ལ་ཆགས་སྡང་གི་བློ་དེ་ཚོ་སྐྱེ་འཇུག་གི་ཡོད་མ་རེད། ཆགས་སྡང་གི་བློ་ཅིག་ཏུ་ད་ཅིག་སྐྱེ་མི་འཇུག་པ་ཡིན་དུས། ད་ཅིག་གི་ཚ་གདུང་ཟེར་དུས་ག་རེ་ང་ཚོ་ཚ་བ་ཆེན་པོ་ཉི་མ་ཚ་བོ་ཅིག་ཡོད་པའི་སྐབས་དེ་ལ་ཅིག་གི་ད་ཚ་གདུང་ཟེར་དུས་ག་ལ་ང་ཚོ་ཚ་བའི་སྡུག་བསྔལ་ཟེར་དུས། རེག་བྱ་ཚ་བའི་སྡུག་བསྔལ་ཅིག་ཡོད་རེད་བ། ད་དུས་ཚོད་ཅིག་དང་། དེ་བཞག་ཆོག་རེད། འོ་རེད། ད་ལྟ་རེད། ད་ལྟ་དེ་ཟླ་བའི་འོད་ཅེས་པ་རེད་བ། ཟླ་བའི་འོད་དེ། ནམ་མཁའ་ལ་ད་ང་ཚོ་དགུན་ཁ་འདྲ་བོ་ཡིན་ན་དགུན་ཁ་གི་ཟླ་བའི་འོད་ནམ་མཁའ་ལ་མ་ད་ཟླ་བའི་འོད་མཚན་ནག་ཁུང་ཟླ་བ་ཤར་ཡོང་དུས་སྒང་སེར་པོ་ཞེ་པོ་མི་འདུག་ཚ་བ་དེ་སེལ་གི་འདུག་ཚ་བ་ཟེར་ཡ་དེ་ཡོང་ཤིང་ཚ་བ་ཟེར་མེད་པ་ཅིག་སེར་པོ་ཞེ་པོ་འདུག་ཟླ་བའི་འོད་དེ་སེར་པོ་ཞེ་པོ་ཆགས་ཀྱི་འདུག་དེ་ནང་བཞིན་བྱས་ནས་ཚུལ་ཁྲིམས་ཟེར་ཡ་དེ་གིས་ད་རང་རྒྱུད་ལ་ཡང་ཆགས་སྡང་གི་བློ་དེ་ཚོ་ཡང་སྐྱེ་མ་བཅུག་པ་ཡིན་ཙང་ཚ་བའི་ཉོན་མོངས་ཀྱི་ཚ་གདུང་དེ་ཚོ་སེལ་བར་བྱེད་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྲུང་ཡོང་དུས་ག་ལ་ཡིད་ཀྱི་སྡོམ་པ་སྲུང་ཡོང་དུས་ག་ལ་ཆགས་སྡང་གི་བློ་དེ་ཚོ་ཡང་སྐྱེ་མ་བཅུག་པ། རེད་བ། ཆགས་སྡང་གི་དཀའ་ངལ་འཕྲད་བསྡད་པ་དེ་ཚོ་མར་སེལ་བར་བྱེད་མཁན་གྱི་ད་ནམ་མཁའ་ལ་གཅིག་གི་མཚན་དཀྱིལ་གྱི་ད་མཚན་ལས་ཤར་བའི་གི་ཟླ་བའི་འོད་ཀྱིས་བསིལ་བ་སྤྲད་པ་ནང་བཞིན་བྱས་ནས་དེ་ནས་བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ཚུལ་ཁྲིམས་འདི་ཉིད་ཀྱིས་རང་རྒྱུད་ལ་ད་ཞི་བདེ་སྤྲད་གཏོང་གི་ཡོད་རེད། ཉོན་མོངས་སྐྱེ་བཅུག་ཉོན་མོངས་ད་སྐྱེ་བཅུག་གི་ཡོད་མ་རེད། དེ་བྱས་ནས་སྡུག་བསྔལ་ཚ་གདུང་སེལ་བའི་ཟླ་བའི་འོད་དང་འདྲ་བ་རེད་ཟེར་ཚུལ་ཁྲིམས་དེ། དེ་འདྲ་ཡིན་པ་ཡིན་ཙང་ད་ཚུལ་ཁྲིམས་ཀྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་རྣམ་པར་དག་པ་ཅིག་ཡོད་པ་ཡིན་དུས་ཚུལ་ཁྲིམས་རེད་བ། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་མ་བྱས། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་འགོག་པ་ཡིན་དུས་ག་ལ་ཚུལ་ཁྲིམས་དག་པ་ཆགས་བསྡད་ཡོད་རེད། ལུས་ངག་ཡིད་གསུམ་ཚུལ་ཁྲིམས་དག་པ་ཆགས་བསྡད་ཡོད་རེད། ད་ལུས་ངག་ཡིད་གསུམ་ཚུལ་ཁྲིམས་དག་པ་ཆགས་བསྡད་དུས་མི་ཡི་སྤྱི་ཚོགས་ནང་ལོགས་ལ། གཅིག་གི་མི་ཚོགས་པ་སྤྱིའི་ནང་ལོགས་ལ་མི་གཟི་བརྗིད་དང་ལྡན་པ། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་རེད། ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན་ཟེར། ཚུལ་ཁྲིམས་ཡོད་དུས་མི་མདངས་དང་ལྡན་པ། རེད་བ། མི་ཀུན་གྱི་མཐོང་སྣང་ཡག་པོ་དེ་འདྲས་ཡོད་བསྡད་ཅིག་རེད་དོ། དེ་འདྲས་ཡིན་ཙང་ཚུལ་ཁྲིམས་དེ་འདྲས་ཀྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡོད་པ་དེ་གིས་དེ་ནི་མིའི་སྤྱི་ཚོགས་ནང་ལོགས་ལ་དཔེ་གཟི་བརྗིད་དང་ལྡན་པ། མེད། དཔེ་དེ་མིའི་སྤྱི་ཚོགས་ནང་ལ་དཔེ་དེ་ག་རེ་ཟེར་བ་ད་ང་ཚོ་འཇིགས་ཉམས་དང་ལྡན་པ་ཅིག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རྣམ་པར་དག་པ་དེའི་སྟོབས་ཀྱིས་དེ་ནས་ཕ་རོལ་པོ་གིས་སོ་སོ་ལ་ཡང་འཚེ་བ་བྱེད་ཡ་མེད་པ། མི་གང་གས་སོ་སོ་ལ་ཚུར་དགའ་པོ་བྱེད་ཡ་བྱས་ནས་སྡོད་ཡོང་གི་རེད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་སྡོད་ཟེར་དུས་ཚུར་གང་ཟག་ཕ་རོལ་པོ་གིས་ད་རང་ཉིད་ལ་ཡང་ཚུལ་ཁྲིམས་རྣམ་པར་དག་པ་དེའི་མཐུ་ལ་བརྟེན་ནས་དེའི་སྟོབས་ཀྱིས་གང་ཟག་གཞན་གྱིས་སོ་སོ་ལ་ཡང་ད་ཅིག་འཚེ་བ་བྱེད་འདོད་ཀྱི་བསམ་པ་མེད་པའི་ཐོག་ནས་དགའ་ཞིང་སྤྲོ་བའི་ངང་ནས་ད་སོ་སོ་གི་འཁོར་ལ་ཚུར་སྡོད་ཡོང་གི་རེད། དེ་གི་ཚུལ་ཁྲིམས་ཕན་ཡོན་གསུང་དགོས་རེད་བ། ད་ཚུལ་ཁྲིམས་ཕན་ཡོན་དེ་འདྲ་ཡོད་པ་ཡིན་ན། དེ་འདྲ་དེ་ལྟར་ཤེས་ནས་ཡང་དག་བླངས་པའི་ཁྲིམས། དམ་པ་རྣམས་ཀྱིས་མི་བསྲུང་བར་མཛད། དེ་འདྲའི་གི་ཚུལ་ཁྲིམས་ཀྱི་ཕན་ཡོན་དེ་སྔོན་བྱུང་གི་སྐྱེས་བུ་དམ་པ་རྣམས་ཀྱིས་ཤེས་ནས་དེ་ནས་རང་གི་མིག་གི་འབྲས་བུ་བསྲུང་བ་ནང་བཞིན་བྱས་ནས་ཚུལ་ཁྲིམས་ཀྱི་ཉེས་པས་མ་གོས་པ། ད་ཅིག་གི་ཚུལ་ཁྲིམས་ཀྱི་རང་ཉིད་ཀྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་དང་འགལ་བའི་ཉེས་པས་མ་གོས་པ་བྱས་ནས་མིག་གི་འབྲས་བུ་ནང་བཞིན་བསྲུངས་ཡོད་རེད། བསྲུང་བར་མཛད་ཡོད་རེད། དེ་ཡིན་དུས་རྗེ་བདག་ཉིད་ཆེན་པོ་ཁོ་རང་གིས་ཡང་ཚུལ་ཁྲིམས་རྣམ་པར་དག་པ་ཞིག་བསྲུངས་ཡིན། རེད་བ། སྔོན་བྱུང་གི་སྐྱེས་བུ་དམ་པ་དེ་ཚོ་རྗེས་སུ་བསླབས་ནས་ཚུལ་ཁྲིམས་རྣམ་པར་དག་པ་ཅིག་བྱས་ནས་བསྲུངས་པ་ཡིན། ད་མཐར་ཐུག་ཁྱེད་རང་ཚོས་ཡང་ཚུལ་ཁྲིམས་ཀྱི་སྐོར་དེ་ཡང་དག་པ་ཞིག་བསྲུངས་ཤོག་བྱས་ནས་དེ་ནས་བསླབ་བྱ་དེ་རེད། འགྲོ་སོང་ཨ། ཚུལ་ཁྲིམས་ཀྱི་ཕན་ཡོན་དང་བཅས་པ། དེ་ནས་ཕན་ཡོན་དང་དེ་ནས་ང་རང་ཚོས་མར་བསླབ་བྱ་གསུངས་བཞག་པ་དེ་འགྲོ་སོང་། ཚུལ་ཁྲིམས། མཁྱེན་སོང་ཨ། ད་དེ་ཞུ་དགོས་དོ་ལ། སྤྱོད་པ་གསུམ་པ་དེ་རེད། སྦྱིན་པ། ཚུལ་ཁྲིམས། བཟོད་པ་རེད་བ། བཟོད་པ། བཟོད་པ་ལབ་དུས་ང་ཚོ་བཟོད་པ་ལབ་དུས་ཅིག་སེམས་མི་འཁྲུག་པ། རེད་བ། ཅིག་གི་གནོད་པའི་རིགས་གང་བྱུང་བ་ཡིན་ན་སེམས་མི་འཁྲུག་པ་གཏན་དུ་གནས་པ་དེ་ལ་བཟོད་པ། སེམས་རྦད་དེ་སྐྱོ་སྣང་མེད་པའི་གི་ད་སེམས་བྱུང་ཅིག་ལ་བཟོད་པ་ལབ་འདུག་བ། སོ་སོ་ལ་ཡང་དཀའ་ངལ་ཅིག་གི་དཀའ་ངལ་གྱི་རིགས་ག་རེ་འཕྲད་པ་ཡིན་ན་སྐྱོ་སྣང་མེད་པའི་གི་སེམས་འཁྲུག་པ་མེད་པའི་གི་སེམས་བྱུང་ཅིག་ལ་བཟོད་པ་ཟེར་བཞག་ཆོག་ས་རེད། རེད་བ། ད་བཟོད་པ་དེ་ལ་བཟོད་པའི་ཕན་ཡོན་མར་བཤད་པའི་སྐབས་དེ་ལ་ག་རེ་རེད། བཟོད་པའི་ཕན་ཡོན་བཤད་ནས་བཟོད་པ་ཉམས་ལེན་བྱེད་སྟངས་གསུངས་བཞག་པའི་གཞུང་དེ་རྩ་བ་འདི་རེད་དོ། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཉོན་མོངས་འདུལ་བའི་དཀའ་ཐུབ་ཀུན་གྱི་ཕུལ། ཞེ་སྡང་ལག་འགྲོ་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཟེར་དུས་ག་ལ། ང་ཚོ་ལ་ལུས་ལ་ཡང་རྒྱན་ཡོད་རེད་བ། རྒྱན་ཆ་ཡོད་རེད་བ། ལུས་ལ་རྒྱན་ཆ་བཏགས་ཡོད་རེད་བ། རྒྱན་ཆ་བཏགས་ནས་ཁོང་ཁྲོ་ཚ་བོ་ཅིག་ཡོད་ན་མཛེས་པོ་བྱས་ཡོད་རེད་བས། རེད་བ། ཕྱི་ལོགས་ལ་རྒྱན་ཆ་ཞེ་པོ་ཅིག་བཏགས་བྱས་རེད་བ། རྒྱན་ཆ་ཞེ་པོ་བཏགས་དུས་ནས་ཁོང་ཁྲོ་བྱས་ནས་གདོང་དམར་པོ་བསྟན་བསྡད་པས་ན་མི་དེ་མཛེས་པོ་མི་འདུག་བ། མི་དེ་མཛེས་པོ་ཡོད་མ་རེད་བ། ད་བཟོད་པ་ཡོད་པ་བྱས། ད་བཟོད་པ་དེ་ལ་འོ་ད་བཟོད་པ་དེ་ལ་དབྱེ་བ་གསུམ་ཡོད་རེད། དབྱེ་བ་གསུམ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། ཆོས་ལ་ངེས་ཤེས་པའི་བཟོད་པ་ཟེར་བཟོད་པ་རྣམ་པ་གསུམ་བཤད་ཀྱི་འདུག་ཨ། ད་ད་ལྟ་སྐབས་སུ་བབ་པ་བཟོད་པ་དེ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ང་ཚོ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་དེ་བཞག་ཆོག་རེད་བ། དཔེར་ན་ང་ཚོ་ལ་སོ་སོ་ལ་གནོད་པ་བྱེད་མཁན་གྱི་མི་གཅིག་ཡོང་གི་རེད་བ། དགྲ་གཅིག་ཡོང་གི་རེད་བ། དགྲ་ཟེར་གྱི་རེད། ད་སོ་སོ་ལ་མ་དགའ་བ་བྱེད་མཁན་གྱི་ཚུལ། སྐྱོན་བརྗོད་བྱེད་མཁན་གྱི་རིགས་གནོད་པ་བྱེད་མཁན་གྱི་དགྲ་ད་གང་ཟག་ཅིག་ཡོད་རེད་བ། གང་ཟག་དེ་ལ་ཡང་བསམ་བློ་བཏང་ནས་གནོད་པ་ལ་ཇི་མི་སྙམ་པ་ལབ་དུས་ག་ལ་གནོད་པ་བྱེད་མཁན་མི་དེ་རང་དབང་གིས་ང་ལ་གནོད་པ་བྱས་འདུག་གས། ཁོ་ལ་བརྒྱུད་སྐུལ་བྱེད་མཁན་ཅིག་འདུག་གས། དབང་ཁོ་ལ་ཡང་ཅིག་སྐུལ་མ་བྱེད་མཁན་འདུག་གས་བསམ་བློ་བཏང་ཡོང་དུས་ད་གང་ཟག་ཕ་རོལ་པོ་གིས་ང་ཚོ་ལ་གནོད་པ་བྱེད་ཡ་དེ་ཁོ་རང་ཉོན་མོངས་དུག་གསུམ་གཞན་དབང་དུ་ཕྱིན་ནས་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་ནས་གནོད་པ་བྱས་བཞག་པ་ཡིན་པ་བསམ་བློ་བཏང་ཡ་དེ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ལ་རེད། དེ་འདྲའི་བསམ་བློ་བཏང་པ་ཡིན་ན་མི་དེ་གིས་ད་དཔེ་ཅིག་གནོད་པ་བྱེད་མཁན་ཁོང་གནོད་པ་བྱེད་མཁན་ཡུལ་གང་ཟག་དེ་ལ་ཁོང་ཁྲོ་ཟ་གི་མ་རེད། སེམས་གནས་ཀྱི་ཡོད། ཨ་ཁག་མི་འདུག་བསམ་པ་ཅིག་སོ་སོ་ལ་གནོད་པ་བྱས་ཚར་བའི་རྗེས་ལ་མི་དེ་ལ་བསམ་བློ་བཏང་ཡོང་དུས་ག་ལ་གནོད་པ་གང་གིས་བྱས་འདུག་སུས་བྱས་པ་རེད། གནོད་པ་བྱེད་མཁན་ལྟེ་བ་སུ་རེད་འདུག་གནོད་པ་བྱེད་མཁན་ལྟེ་བ་སུ་རེད་འདུག་མི་དེ་ལ་བསམ་བློ་བཏང་ཡོང་དུས་ག་ལ་མི་དེ་གི་ཉོན་མོངས་ཀྱིས་བྱས་ཡིན་པ། ཁོ་ལ་རང་དབང་མི་འདུག་ཉོན་མོངས་ཀྱི་དབང་གིས་ཁོ་ལ་ང་ལ་གནོད་པ་སྐྱེལ་བཞག་མ་གཏོགས་ཁོས་རང་དབང་བྱས་ན་ང་ལ་གནོད་པ་སྐྱེལ་མི་འདུག་རང་དབང་བྱས་ན་གནོད་པ་སྐྱེལ་མཁན་སུ་ཡང་ཡོད་མ་རེད། རེད་བ། ཕར་གནོད་པ་མ་བྱས་པར་ཚུར་གནོད་པ་སྐྱེལ་འདོད་ཡོང་མཁན་ནི་སུ་གཅིག་ཡོད་མ་རེད། དེ་ཡིན་དུས་ག་ལ་ཁོ་རང་ཉོན་མོངས་ཀྱི་གཞན་དབང་དུ་སོང་བྱས་ནས་ང་ལ་གནོད་པ་སྐྱེལ་བ་རེད་བསམ་བྱས་ནས་དེ་འདྲའི་སེམས་མི་འཁྲུག་པ་ཞིག་སེམས་ཞི་བདེའི་ངང་གནས་བསྡད་ཡ་སྦྱོར་བ་དེ་ལ་བཟོད་པ་ཟེར་གི་རེད། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། དེ་འདྲ་བའི་བཟོད་པ་དེ་ཡོད་པ་ཡིན་ན་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཟེར་དུས་མི་ཞལ་རས་མདངས་དང་ལྡན་པ་ཡོང་གི་རེད་བ། སོ་སོ་ལུས་དེ་རང་ག་ཟེར་བ་ད་སྤྱོད་ལམ་དེ་རང་སོ་སོ་གནས་ཐུབ་ཀྱི་ཡོད་རེད་བ། དེ་ནི་རྣམ་པ་ཡག་པོ་ཅིག་མི་འདུག་བཟོད་པའི་མདངས་ལྡན་ཟེར་སྦྱོར་བ། བཟོད་པའི་མདངས་དང་ལྡན་པ་ལབ་དུས་བཟོད་པ་སྒོམ་པ་ཡིན་ན་ལུས་ཀྱི་རྣམ་འགྱུར་དེ་ག་རང་གནས་ཐུབ་པའི་ཅིག་མདངས་དང་ལྡན་པ་ཅིག་གནས་ཐུབ་པ་ཡིན་ཙང་ད་བཟོད་པའི་མདངས་ལྡན་ཟེར་གྱི་ཡོད་རེད། བྱས་ཙང་རྒྱན་གྱི་མཆོག་འདྲ་པོ་དེ་བཟོད་པ་དེ་རེད་ཤག་བཟོད་པ་སྒོམ་པ་ཡིན་ན་སོ་སོའི་ལུས་རང་ཚོ་དེ་ག་རང་གནས་ཐུབ་ཀྱི་ཡོད་རེད། མི་ཀུན་གྱིས་དགའ་པོ་བྱེད་ས་ཅིག་ཆགས་ཀྱི་ཡོད་རེད། རྒྱན་གྱི་མཆོག་དེ་དེ་རེད་དོ། བཟོད་པ་སྟོབས་ལྡན་རྣམས། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཟེར། རྒྱན་གྱི་མཆོག་ཡག་པོ་དེ་རེད་ཤག་ཕྱི་ལོགས་ནས་ཁྲ་ཁྲ་སིལ་སིལ་མང་པོ་ཁོམ་པ་ཡིན་ན་ནང་ལ་ཁོང་ཁྲོ་ཟ་བསྡད་པ་ཡིན་ན་ལུས་ཀྱི་རྣམ་འགྱུར་དེ་ཡག་པོ་ཅིག་ཡོད་མ་རེད་རོ། ད་ལུས་ཀྱི་རྣམ་འགྱུར་ཡག་པོ་ཡོང་བ་དང་གཞན་གྱིས་དགའ་པོ་བྱེད་ས་གི་རྒྱན་འདྲ་བོ་མཆོག་དེ་ད་བཟོད་པ་དེ་རེད། རང་གི་རྒྱུད་ལ་ཡོད་བསྡད་ཡག་གི་མི་འཁྲུགས་པའི་བློ་དེ་རེད། མི་འཁྲུགས་པའི་བློ་དེ་ཡོད་ན་རང་གི་ལུས་དེ་སྤྱོད་ལམ་དེ་རང་ཚུགས་གནས་ཐུབ་ཡག་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་མི་ཀུན་གྱིས་བལྟ་བས་ན་དགའ་པོ་ཡོང་ཡག་ཅིག་ཡོང་གི་ཡོད་རེད། དེ་ནས་རང་ཉིད་ལ་རྒྱན་ཡག་ཤོས་དེ་རེད། རེད་བ། སོ་སོ་ལ་རྒྱན་ཡག་ཤོས་དེ་རེད་མ་གཏོགས་ཕྱི་ལོགས་ཀྱི་རྒྱན་དེ་རྒྱན་མེད་གསུང་གི་རེད་བ། རེད་བ་ཡ། ཕྱི་ལོགས་ལུས་ད་ལྟ་ང་ཚོ་ཡ་གི་མགོ་ལ་བཤད་སོང་བ། སྡུག་བདེན་ཅིག་རེད། སྡུག་བདེན་སྒང་ལ་དུག་ལོག་རྫིག་པོ་ཡོད་དེ་ནི་སྡུག་བདེན་སྒང་ལ་རྒྱན་ཡོད་ན་རྒྱན་ཅིག་ཆགས་ཀྱི་མ་རེད་བ། རྒྱན་ཆ་ངོ་མ་དེ་རང་གི་རྒྱུད་ལ་ཡོད་དགོས་རེད་གསུང་གི་རེད་བ། དེའི་ནང་ནས་ད་བཟོད་པ་དེ་རྒྱན་གྱི་མཆོག་རེད། དེ་གསུང་གི་འདུག་དེ་ནས་ཉོན་མོངས་འདུལ་བའི་དཀའ་ཐུབ་ཀུན་གྱི་ཕུལ་ཟེར་དུས་ང་ཚོ་ཁོང་ཁྲོ་ཡོད་རེད་བ། ཁོང་ཁྲོ་ཡོད་རེད། ད་ཉོན་མོངས་ཟེར་དུས་ཁོང་ཁྲོ་རེད་བ། ད་ལྟ་སྐབས་སུ་བབ་པ་བཟོད་པའི་གི་ལྡོག་ཕྱོགས་འདྲ་བོ་ཟེར་ནས་མི་འདུག་བཟོད་པ་སྒོམ་ཡ་དེ་ག་རེ་ཆེད་དུ་སྒོམ་དགོས་རེད་ཟེར་ན་ཁོང་ཁྲོ་ཞི་ཡ་ཆེད་དུ་བཟོད་པ་སྒོམ་དགོས་རེད་བ། དེ་ཡིན་དུས་ག་ལ་ཁོང་ཁྲོ་དེ་སེལ་བར་བྱེད་ཡ་དང་མེད་པར་བཟོ་ཡ་གི་དཀའ་ཐུབ་ཀྱི་དཀའ་ཐུབ་ཟེར་དུས་ག་རེ་རེད། དཀའ་ལས་ཁག་པོ་ཡོད་པ་ཐུབ་ཡ་དེ་ཐུབ་མཁན་དེ། ཇི་ལྟར་ཁོང་ཁྲོ་གི་གཉེན་པོ་འདྲ་བོ་དེ་མང་པོ་ཡོད་རེད་བ། ཁོང་ཁྲོ་གཉེན་པོ་སྒོམ་ཡ་དེ་ག་རེ་རེད། བྱམས་པ་སྒོམ་ཡ་ཡོད་རེད། སྙིང་རྗེ་སྒོམ་ཡ་ཡོད་རེད། རེད་བ། བྱམས་པ་དང་སྙིང་རྗེ་དང་དེ་འདྲའི་སྒོམ་པ་དེ་ཚོ་ཁོང་ཁྲོ་དེ་ཆུང་འགྲོ་ཡ་ད་ཡོད་རེད་ཅེ། ཡིན་ནའི་དེའི་ནང་ནས་དཀའ་ཐུབ་དེ་ཁོང་ཁྲོ་མེད་པར་བཟོ་ཡ་གི་དཀའ་ཐུབ་ཕུལ་དུ་བྱུང་བ་དེ་ག་རེ་རེད་ཟེར་ན་བཟོད་པ་དེ་རེད། བཟོད་པ་དེ། དཔེར་ན་སོ་སོ་ལ་གནོད་པ་བྱེད་མཁན་མི་དེ་ལ་དཔེ་དེ་རིག་པ་བཏང་བྱས་ནས་རེད་བ། རིག་པ་བཏང་བྱས་ནས་ཁོ་ང་གནོད་པ་བྱེད་ཡ་དེ་ཁོ་རང་གིས་རང་འགུལ་བྱས་པ་མ་ཡིན་པར་ཉོན་མོངས་དུག་གསུམ་བྱས་པ་རེད་བསམ་སྟེ་སེམས་དཔེ་ལྷོད་ལྷོད་འདྲ་བོ་ཅིག་རིག་པའི་ཐོག་ནས་ལྷོད་ལྷོད་འདྲ་བོ་གནས་ཐུབ་ཀྱི་འདུག་བ། དེ་ཡིན་དུས་ད་ཁོ་ལ་ཁོང་ཁྲོ་ཟ་ཡ་གི་རྐྱེན་མེད་པ་བཟོ་མཁན་ཕུལ་དུ་བྱུང་བ་དེ་བཟོད་པ་དེ་རེད་ཤག་དེ་ཡིན་དུས་ཉོན་མོངས་བཏུལ་ཡ་གི་གཉེན་པོ་ད་ཉོན་མོངས་དེའི་ནང་ནས་ཉོན་མོངས་ཁོང་ཁྲོ་བཏུལ་ཡ་གི་གཉེན་པོ་ནང་ནས་མཆོག་ཏུ་གྱུར་པ་དེ་བཟོད་པ་རེད། རེད་བ། བཟོད་པ་དེ་རེད། ང་ཚོ་བཟོད་པ་ལྟ་བུ་དཀའ་ཐུབ་མེད། སྤྱོད་འཇུག་ནང་ཡོད་པ། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར། བཟོད་པ་ལྟ་བུ་དཀའ་ཐུབ་མེད་སྟངས་དེ། དཔེ་དེ་ཞེ་སྡང་མེད་པར་བཟོ་ཡག་གི་ཐབས་ཕུལ་དུ་བྱུང་བ་ཡག་ཤོས་དེ་བཟོད་པ་དེ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བཟོད་པའི་སྒང་ལ་རིག་པ་ཡོད་རེད་བ། རིག་པ་བཏང་ཡོད་རེད་བ། དེ་ག་ཟེར་ཅིག་ག་རེ་ཟེར་བ་རེད། གཉེན་པོ་སྒོམ་པ་མ་ཡིན་པ་རིག་པའི་ཐོག་ནས། རིག་པའི་ཐོག་ནས་ད་བཟོད་པ་སྒོམ་གྱི་ཡོད་རེད་བ། ཡིན་དུས་ག་ལ། ཁོང་ཁྲོ་འདུལ་ཡག་གི་དཀའ་ཐུབ་དེ་ག་ཚ། ཁོང་ཁྲོ་མེད་པར་བྱེད་ཡག་གི་དཀའ་ཐུབ་ཀྱི་ཕུལ་དུ་བྱུང་བ་དེ་བཟོད་པ་རེད། ག་འདྲས་རེད་ཟེར་ན། དཔེ་བཞག་ཡོང་དུས་ང་ལ་ང་ཚོ་ལག་འགྲོ་ཟེར་ཡོད་དོ། དེ་ཞེ་སྡང་ལག་འགྲོ། ལག་འགྲོ་ཟེར་ཡོད་དོ། ལག་འགྲོ་ལབ་དུས་སྦྲུལ་ཡིན་ཟེར་བ། ཀླུ་རིགས་དེ། ཀླུ་ཡི་རིགས། ཀླུ་ཡོད་ར་ཀླུ། སེམས་ཅན་ཀླུ་དུད་འགྲོ་ཡོད་ར། དུད་འགྲོ་གི་ཀླུ་དེ་ལ་ཡ་ཕར་མེད་པར་བཟོ་མཁན་གྱི་གཉེན་པོ་དེ་ལ་མང་པོ་འདུག་བ། ཀླུ་རིགས། རེད་བ། ཀླུ་དེ་ཚོ་མེད་པར་བཟོ་ཡག་གི་གཉེན་པོ་མེད་པར་བཟོ་ཡག་གི་ཐབས་ཤེས་མང་པོ་འདུག་བ། ཡིན་ནའི་ན་དེའི་ནང་ནས་ཀླུ་མེད་པར་བཟོ་ཡག་གི་ཕུལ་དུ་བྱུང་བ་ད་ཅིག་གི་གཉེན་པོ་མཆོག་ཏུ་གྱུར་པ་དེ་ནམ་མཁའ་ལྡིང་ཟེར། བྱ་ཁྱུང་རེད་དོ། བྱ་ཁྱུང་ཟེར་ཅིག་ཀླུ་ཡི་ཁ་ནོར་བྱ་ཁྱུང་ཟེར་ཅིག་འདུག་བ། སེམས་ཅན། ད་བྱ་ཁྱུང་ཟེར་ཅིག་ཡང་སེམས་ཅན་ཅིག་ཡོད་རེད། འོ་ད་དེ་ཀླུ་ཡི་ཁ་ནོར་ཡོད་ན་མེད་ན་རེད་ཤག་རེད་བ། ད་དེ་ལ་ཀླུ་ཞེ་པོ་སྐྲག་གི་ཡོད་རེད་ཟེར་བ་རེད། རེད་བ། ད་དེ་གི་བྱ་ཁྱུང་ལ་ཀླུ་ཞེ་པོ་སྐྲག་གི་འདུག་བ། དེ་ཡིན་དུས་ཀླུ་མེད་པར་བཟོ་མཁན་དེ་བྱ་ཁྱུང་རེད། དེ་ནང་བཞིན་བྱས་ནས་ཁོང་ཁྲོ་མེད་པར་བཟོ་མཁན་གྱི་དཀའ་ཐུབ་ཕུལ་དུ་བྱུང་བ་དེ་བཟོད་པ་རེད། དེ་གཉིས་ད་དཔེ་དེ་གཉིས་སྦྱར་བ་རེད་ད། ཀླུ་ལ་མེད་པར་ཀླུ་ཡི་ལ་གཉེན་པོ་བཟོ་མཁན་ད་མང་པོ་ཞིག་འདུག་ཅེས། ཡིན་ནའི་དེའི་ནང་ནས་ཀླུ་དཔེ་དེ་འཇིགས་སྐྲག་ཆེ་ཤོས་དེ་བྱ་ཁྱུང་གིས་བཟོ་དགོས་ས་རེད། བྱ་ཁྱུང་ཟེར་ཡ་དེ་གིས་ཀླུ་དཔེ་ག་རེ་ཟེར་བ་ད། ཀླུ་ཟེར་དུས་ག་ལ་ག་རེ་ཟེར་བ་ད། བྱ་ཁྱུང་ཟེར་ཡ་དེ་ཅིག་གི་མཐོང་བ་ཙམ་གྱིས་དཔེ་འཇིགས་སྣང་ཞེ་པོ་སྐྱེ་གི་ཡོད་ས་རེད། ཡིན་དུས་ག་ལ་བྱ་ཁྱུང་གི་སྔགས་དེ་འདྲ་འདུག་ཨ། དེ་འདྲའི་བྱ་ཁྱུང་སྔགས་དེ་བགྲང་མ་བགྲང་ཡ་ཡོད་མ་རེད་ཟེར་ཡོང་གི་འདུག་བྱ་ཁྱུང་གི་སྔགས་ཟེར་གྱི་འདུག་རེད་བ། དེའི་སྔགས་དེ་བགྲང་མ་བགྲང་མིན་ན་ཀླུ་ཞེ་པོ་ཞེད་ཀྱི་རེད་ཟེར་གྱི་འདུག་ཨ། བྱས་ཙང་དེ་བགྲང་ཡ་མི་འདུག་གང་ཡིན་ཟེར་ན་ཁོ་ད་ཐུན་མོང་མ་ཡིན་པའི་ཁ་ནོར་ཅིག་རེད་ཤག་བྱ་ཁྱུང་ཀླུ་མེད་པ་ཀླུ་ལ་དཔེ་ཁ་གཏད་བཅག་མཁན་ཡོད་ན་མིན་ན་བྱ་ཁྱུང་གི་རིགས་ཅིག་རེད་ཤག་དེ་ཡིན་དུས་ག་ལ་དེ་ནང་བཞིན་བྱས་ནས་བཟོད་པ་དེ་ཁོང་ཁྲོ་ཡོད་ཁོང་ཁྲོ་འཇོམས་བྱེད་ཀྱི་ད་གཉེན་པོ་དཀའ་ཐུབ་ཕུལ་དུ་བྱུང་བ་དེ་བཟོད་པ་དེ་རེད། དེའི་ཕྱིར་དེ་ནས་དེ་ལ་གོ་ཆ། ང་ཚོ་ཚིག་རྩུབ་མཚོན་ལ་ཚ་བའི་གོ་ཆ་ཟེར་དོ། ང་ཚོ་ཚིག་རྩུབ་ཡོད་ར། མི་གཞན་གྱིས་ཚིག་རྩུབ་འདྲ་པོ་བཤད་པས་ན། ད་དེ་བཟོད་པ་དེ་གོ་ཆ་འདྲ་པོ། སོ་སོ་ལ་མ་གནོད་ཡ། སེམས་ལ་མ་ཕོག་ཡ། འབིགས་མ་གཏོང་མཁན་གྱི་གོ་ཆ་འདྲ་པོ་དེ་བཟོད་པ་དེ་རེད། དཔེར་ན་ང་ཚོ་འདི་འདྲ་ཡོང་གི་རེད་བ་ཡ། དམག་འདྲ་བོ་རྒྱག་ག་འགྲོ་བའི་སྐབས་ལ་དམག་ཆས་འདི་ལ་གོ་ཆ་དེ་འདྲ་གོན་གི་འདུག་ལྕགས་ཀྱི་དེ་འདྲའི་རིགས་རེད་བ། ཕར་ཕྱོགས་ཀྱི་གྲི་དང་མདུང་དང་དེ་འདྲའི་གི་སོ་སོའི་ལུས་ལ་འབིགས་མ་ཐུབ་ཡ་གི་མཚོན་ཆ་དེ་ལ་ཁ་གཏད་ཀྱི་ད་གོ་ཆ་དེ་འདྲ་གོན་གི་འདུག་དེ་ནང་བཞིན་བྱས་ནས་ད་སོ་སོ་ལ་ཚུར་མི་གཅིག་གིས་ཚིག་རྩུབ་འདྲ་པོ་ལབ་ཡོད་ན་ཚིག་རྩུབ་དེ་གིས་སོ་སོའི་སེམས་ལ་ཚུར་མ་ཕོག་ཡ་གི་ད་མ་ཕོག་པ་བྱེད་བཅུག་མཁན་གྱི་ད་ཡོན་ཏན་དེ་གོ་ཆ་འདྲ་པོ་དེ་སུ་རེད་ཟེར་ན་བཟོད་པ་རེད། བཟོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་འདྲ་གི་བཟོད་པའི་ཡོན་ཏན་དེ་ཚོ་བཟོད་པ་དེ་རྒྱན་གྱི་མཆོག་ཡང་བཟོད་པ་ཡིན་པ་རེད་བ། སོ་སོ་ལ་ཡང་རྒྱན་ཆ་འདྲ་བོ་གི་ད་ཅིག་གི་ག་རེ་ཟེར་བ་རེད། གཞན་གྱིས་གནོད་པ་བྱས་པའི་སྐབས་ལ་ཡང་སོ་སོ་ལ་ཡང་དཔེ་དེ་སེམས་དཔེ་དེ་ཞི་བདེ་གནས་ཐུབ་ཡག་གི་རྒྱན་ཡག་ཤོས་དེ་ཡང་བཟོད་པ་ཡིན་པ། དེ་ནི་ཚིག་རྩུབ་གཞན་ལ་སོགས་པ་ཚུར་གནོད་པ་བྱས་ཚིག་རྩུབ་ལ་སོགས་པ་བརྗོད་པ་ཡིན་ན་ཡང་ཚིག་རྩུབ་ཀྱིས་གནོད་མ་ཐུབ་ཡག་གི་གོ་ཆ་འདྲ་བོ་དེ་བཟོད་པ་ཡིན་པ། ད་དེ་འདྲས་ཀྱི་བཟོད་པའི་ཡོན་ཏན་དེ་ཤེས་ནས་དེ་ནས་བཟོད་པ་ཟེར་ཡ་དེ་རྣམ་པ་སྣ་ཚོགས་སུ་གྱི་གོམས་པ་མཛད། གོམས་པ། སྔོན་མ་སྔོན་བྱུང་གི་སྐྱེས་བུ་དམ་པ་དེ་ཚོ་ཡང་དེ་འདྲས་ཀྱི་རིག་པ་བཏང་ནས་ད་རེད་བ། བཟོད་པ་ཟེར་ཡ་དེ་ཕན་ཡོན་ཆེན་པོ་དེ་འདྲས་ཡོད་པ་ཡིན་དུས་ད་བཟོད་པ་ཟེར་ཡ་དེ་རང་གི་རྒྱུད་ལ་ཡང་སྐྱེ་ཡག་གི་ཆེད་དུ་རྦད་དེ་རིག་པ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་བཏང་བྱས་ནས་བཟོད་པ་སྒོམ་པ་མཛད་ཡོད་རེད། མཛད་པ་ནང་བཞིན་རྗེ་རིན་པོ་ཆེ་ཁོ་རང་གིས་ཡང་བཟོད་པའི་ཉམས་ལེན་འདི་འདྲས་བྱས་ཡིན། རེད་བ། བཟོད་པའི་ཉམས་ལེན་འདི་འདྲས་བྱས་ནས་དེ་ནས་བྱས་པ་ཡིན། ཁྱེད་རང་ཚོ་ཡང་འདི་འདྲས་ཀྱི་བཟོད་པའི་ཉམས་ལེན་བྱེད་ཤོག་ཟེར་ད་བསླབ་བྱ་གསུངས་པ་རེད། ཐ་མ་གཉིས་དེ། རེད་བ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་དོ། ད་རྗེ་རིན་པོ་ཆེ་གི་སྨོན་ལམ་ཅིག་ཡོད་བ། སྨོན་ལམ་ཅིག་ཡོད་རེད། སྨོན་ལམ་ཅིག་ནང་ལོགས་ག་རེ་ཟེར་ན། བདག་ལ་སྡིག་ཚོགས་མཚང་འབྲུ་སེམས་ཅན་རྣམས། མཐོང་ངམ་ཐོས་སམ་ཡིད་ལ་དྲན་པའི་ཚེ། ཁོང་ཁྲོ་བྲལ་ཞིང་སླར་ཡང་དེ་དག་གི། ཡོན་ཏན་བརྗོད་ཅིང་བཟོད་པ་བསྒོམ་པར་ཤོག། ད་རྗེ་རིན་པོ་ཆེ་སྨོན་ལམ་ཁོ་རང་དེ་སྐྱོང་འདུག་བ། རེད་བ། སོ་སོ་ལ་ཉེས་རྡུང་བཏང་བ། སོ་སོ་ལ་ཚིག་རྩུབ་བྱེད་མཁན་མི་དེ་ཚོ་མཐོང་བ་ཐོས་པ་ཡིད་ལ་དྲན་པ་ཡིན་ན་ཡང་མི་དེ་ཚོ་ལ་ཁོང་ཁྲོ་མ་བྱེད། ཁོང་ཁྲོ་མ་བྱས་པའི་སྒང་ནས་བཟོད་པ་གཅིག་གིས་ཕ་རོལ་པོ་ད་དུང་ཡོན་ཏན་བརྗོད་དགོས་རེད། མི་དེའི་བཀའ་དྲིན་ལ་བརྟེན་ནས་ང་བཟོད་པ་སྒོམ་ཡས་བྱུང་ཡོད་རེད་བ་ད། རེད་བ། བཟོད་པ་སྒོམ་སའི་ཡུལ་དེ་བཀའ་དྲིན་ཆེན་པོ་རེད་བ། དངོས་གནས་བཟོད་པ་སྒོམ་པ་པོ་གང་ཟག་དེ་གི་བཀའ་དྲིན་ཆེ་ཤོས་ཅིག་བཟོད་པ་སྒོམ་སའི་ཡུལ་དེ་ཆགས་བསྡད་འདུག་བྱས་ཙང་ཡོན་ཏན་བརྗོད་ཅིང་ཟེར། ཕ་རོལ་པོར་ཡོན་ཏན་བརྗོད་མ་སྐྱོན་བརྗོད་མ་བྱས་པའི་ཆེད། ཡོན་ཏན་བརྗོད་ཅིང་བཟོད་པ་སྒོམ་པར་ཤོག་ཟེར་སྨོན་ལམ་སྐྱོང་གི་འདུག་དེ་ཡིན་དུས་ད་རྗེ་བདག་ཉིད་ཆེན་པོ་ཁོ་རང་ཡང་བཟོད་པའི་ཉམས་ལེན་འདི་འདྲ་བོ་བྱས་པ་ཡིན། ཁྱེད་རང་ཚོ་ཡང་འདི་ནང་བཞིན་བྱེད་ཤོག་ད་དེའི་ཆེད་རེད་བ། དེ་རྗེས་འགྲོ། དེ་ནས་དེ་ཞུ་གོ་དེ་ལ་ད་བརྩོན་འགྲུས་རེད་བ། རེད་བ། བཟོད་པ་བརྩོན་འགྲུས་རེད་བ། ད་བརྩོན་འགྲུས། བརྩོན་འགྲུས་ཟེར་དུས་ག་ལ་ང་ཚོ་དགེ་བ་ལ་སྤྲོ་བའི་བློ། དགེ་བའི་བྱ་བ་ལ་སྒྲུབ་ཡག་གི་སྤྲོ་བ་ཡོད་དེ་ཉིད་བློ་དེ་ལ་བརྩོན་འགྲུས་ཟེར་གི་རེད་བ། བརྩོན་འགྲུས་དགེ་ལ་སྤྲོ་བ་བརྩོན་འགྲུས་རེད་བ། ད་བརྩོན་འགྲུས་དེ་ལའང་སྡེ་ཚན་གསུམ་ཡོད་རེད། དབྱེ་བ་འདྲ་བོ་མི་འདྲ་བ་གསུམ། དབྱེ་བ་མི་འདྲ་བ་གསུམ་དེ་ག་རེ་རེད། གོ་ཆའི་བརྩོན་འགྲུས་ཟེར་གཅིག་བྱས། སྦྱོར་བའི་བརྩོན་འགྲུས་ཟེར་གཅིག་བྱས། ཆོག་པ་མི་འཛིན་པའི་བརྩོན་འགྲུས་ཟེར་གཅིག་བྱས། ཆོག་ཤེས་མེད་པའི་བརྩོན་འགྲུས་ཟེར་གཅིག་བྱས། གསུམ་ཡོད་རེད་རོ། བརྩོན་འགྲུས་ལ་གསུམ་བཞག་གི་ཡོད་རེད། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་གོ་ཆའི་བརྩོན་འགྲུས། གོ་ཆའི་བརྩོན་འགྲུས་ཟེར་དུས་སྙིང་སྟོབས། རེད་བ། སྙིང་སྟོབས་ཀྱི། ད་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་རེད་བ། ད་སེམས་ཅན་གྱི་དོན་བྱེད་ཀྱི་ཡིན། དགེ་བའི་བྱ་བ་སྒྲུབ་ཀྱི་ཡིན་ཟེར་ཅིག་དེ་འདྲས་ཅིག་གི་ད་བརྩོན་འགྲུས་ཡོད་རེད་བ། དགེ་བའི་བྱ་བ་སྒྲུབ་ཀྱི་ཡིན། སེམས་ཅན་གྱི་དོན་ཇི་ལྟ་བ་བཞིན་དུ་བྱེད་ཀྱི་ཡིན་ཟེར་ཅིག་ད་རྦད་དེ། ག་ལ་བ། ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ཟེར་ཆོག་རོ། རང་ཉིད་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་དགེ་བའི་བྱ་བ་སྒྲུབ་བསམ་པའི་བློ་དེ་ལ་གོ་ཆའི་བརྩོན་འགྲུས་ཟེར། གོ་ཆའི་བརྩོན་འགྲུས། རེད་བ། ད་ཐོབ་བྱ་འདྲ་བོ་ཅིག་མ་ཐོབ་ཀྱི་བར་དུ། ཐོབ་བྱ་དེ་མ་ཐོབ་ཀྱི་བར་དུ་ངས་བརྩོན་འགྲུས་མི་བཏང་བསམ་པ་ཅིག་ཡོད་རོ། དགེ་བའི་བྱ་བ་སྒྲུབ། དགེ་བའི་བྱ་བ་གི་ད་བརྩོན་པ་དེ་མི་དོར་བསམ་པའི་བློ་དེ་ལ་གོ་ཆའི་བརྩོན་འགྲུས་ཟེར། ད་དེ་གོ་ཆའི་བརྩོན་འགྲུས་གསུངས་པའི་གཞུང་ཅིག་རེད་ཤག་དེ། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ་ཟེར། དེ་ལྟར་ཤེས་ནས་ལེ་ལོ་ཀུན་སེལ་བའི། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་བརྩམས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་བྱས་ཙང་གོ་ཆའི་བརྩོན་འགྲུས་མི་ལྡོག་ཟེར་དུས་ད་དེ་ནས་ཕྱི་རྟེན་མ་རྒྱག་ཡ་རེད་བ། ར་ཕྱི་རྟེན་མ་རྒྱག་ཅིག་མི་ལྡོག་ལབ་དུས་ག་ལ་ད་དེ་ནས་བཟུང་ཇི་སྲིད་རང་ཉིད་ཀྱི་ཐོབ་བྱ་དེ་མ་ཐོབ་ཀྱི་བར་དུ་ངས་ཕྱི་རྟེན་མི་རྒྱག་རེད་བ། དགེ་བའི་བྱ་བ་སྒྲུབ་བསམ་པའི་གི་བརྩོན་འགྲུས་དེ་གོ་ཆ་གོན་པས་ན། གོ་ཆ་དེ་གོན་ཕྱིན་པས་ན། གོ་ཆ་འདྲ་བོ་ད་སྔོན་ལ་ཞུས་ཡིན་པ། གོ་ཆ་གོན་པས་ན། ང་ཚོ་ད་ལྟ་དེ་མཚོན་ཆ་འདྲ་བོ་ཅིག་གོ་ཆ་གིས་བཀག་ཐུབ་ཀྱི་ཡོད་རེད་བ། གོ་ཆ་དེ་གཉིས་ཀྱིས་མཚོན་ཆའི་རིགས་དེ་མེད་པ་བཟོ་ཐུབ་ཀྱི་མི་འདུག་བ། མེད་པ་བཟོ་མི་ཐུབ་པ་ནང་བཞིན་བྱས་ནས་དེ་འདྲས་ཀྱི་ད་ག་རེ་ཟེར་བ་རེད། ཇི་སྲིད་ཐོབ་བྱ་དེ་མ་ཐོབ་ཀྱི་བར་དུ་ངས་བརྩོན་འགྲུས་མི་བཏང་བསམ་པའི་བློ་དེ་ལ། གོ་ཆ་དེ་ལ་གོ་ཆ་དེ་གོན་པ་ཡིན་ན་ད་སྐྱོན་གྱི་རིགས་ལེ་ལོ་ཡོད་རེད་བ། ལེ་ལོ། ལེ་ལོ་ཟེར་གྱི་འདུག་ལེ་ལོ་རིགས་ལ་ཚུར་ཕིག་ཐོབ་ཀྱི་ཡོད་མ་རེད། གནོད་ཐོབ་ཀྱི་ཡོད་མ་རེད། དཔེ་དེ་རང་ཉིད་ཐོབ་བྱ་མ་ཐོབ་ཀྱི་བར་དུ་ཡང་བརྩོན་འགྲུས་དེ་མི་བཏང་བསམ་པའི་གོ་ཆ་དེ་གོན་སྡོད་དུས་སྐྱོན་གྱི་ཕྱོགས་ལེ་ལོ་ལ་སོགས་པ་ཉོན་མོངས་དེ་ཚོ་གིས་ང་ཚོ་ཚུར་གནོད་ཐོབ་ཀྱི་མ་རེད། གནོད་ཐོབ་ཀྱི་མ་རེད་ཟེར། ད་གོ་ཆ་ལ་དཔེ་བྱ་དགོས་རོགས་གོ་དགོས་ན། ད་ལུང་རྟོགས་ཡོན་ཏན་ཟེར་དུས་ལུང་གི་ཡོན་ཏན་དང་རྟོགས་པའི་ཡོན་ཏན་ཟེར་གཉིས་ཡོད་རེད་རོ། ལུང་གི་ཡོན་ཏན་ག་རེ་རེད། ལུང་སྡེ་སྣོད་གསུམ་གྱི་ཡོན་ཏན། རྟོགས་པའི་ཡོན་ཏན་ག་རེ་རེད། རྟོགས་པའི་བསྟན་པ་བསླབ་པ་གསུམ། ལུང་རྟོགས་ཀྱི་ཡོན་ཏན། ལུང་རྟོགས་ཀྱི་ཡོན་ཏན། ཡར་ངོ་ཟླ་བ་བཞིན་འཕེལ་ཟེར་དུས་ཡར་ངོ་ཟླ་བ་ཟེར་དུས་ག་རེ་རེད། ཡར་ངོ་ཟླ་བ་ཟེར་དུས་ང་ཚོ་ཟླ་བ་གཅིག་ནང་ལོགས་ལ་ཚེས་པ་1་ནས་ཚེས་པ་15་བར་དུ་ཡར་ངོ་ཟླ་བ་ཟེར་གི་རེད་བ། ཚེས་པ་16་ནས་ཚེས་ངོ་ད་གནམ་གང་བར་དུ་མར་ངོ་ཟླ་བ་ཟེར་གི་རེད་བ། ཡིན་དུས་ག་ལ་ཚེས་པ་1་ནས་ཚེས་པ་15་བར་དུ་ཟླ་བ་ཡར་འཕེལ་ཡ་ཅིག་འདུག་བ། ཚེས་པ་1་2་ནས་ཡར་ད་ཟླ་བ་ཤར་ཡོང་གི་རེད། དེ་ནས་ཟླ་བ་ཤར་དུས་ཚེས་པ་15་བར་དུ་ཟླ་བ་འཕེལ་བྱས་ནས། དེ་ནས་ཚེས་པ་15་སླེབས་དུས་ཟླ་བ་ཉ་གང་བ་ཅིག་ཡོང་གི་འདུག་ཟླ་བ་ཉ་གང་སྒོར་མོ་ཅིག་ཡོང་གི་འདུག་དེ་ནང་བཞིན་བྱས་ནས་ཅིག་གིས་སོ་སོ་ལ་བརྩོན་འགྲུས་དེ་ཇི་སྲིད་ཐོབ་བྱ་མ་ཐོབ་ཀྱི་བར་དུ་བཏང་གི་མིན་བསམ་པའི་བརྩོན་འགྲུས་དེ་ཡོད་པ་ཡིན་ན་ལུང་རྟོགས་ཀྱི་ཡོན་ཏན་ཡར་ངོ་ཟླ་བ་ནང་བཞིན་འཕེལ་གྱི་རེད། རེད་བ། ང་ཚོ་ནམ་རྒྱུན་དེ་ཡོད་རེད་བ་ཡ། བརྩོན་འགྲུས་དེ་ཉི་མ་གཅིག་གཉིས་བྱས་དེ་ནས་གཡུག་བཞག་དུས་ཡོན་ཏན་དེ་ཅི་མེད་རེད་བ། ཡོན་ཏན་ཐོབ་ཡ་ཅིག་མི་འདུག་བ། སྔོན་མ་ཐོབ་བཞག་པ་དེ་བརྗེད། གསར་པ་མ་སྐྱེས་པ་དེ་འདྲ་ཡོང་གི་འདུག་བ། ང་ཚོ་དེ་འདྲ་གསུང་ཡ་ཡོད་མ་རེད། གུང་ཐང་འཇམ་པའི་དབྱངས་ཀྱིས། ཅིག་བསླབ་བྱ་བརྗོད་པ་ག་རེ་ཟ། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས། ཞུགས་མ་ཐག་ཏུ། ཞུགས་མ་ཐག་ཏུ་མཁས་པའི་གོ་འཕང་འདོད། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་བརྩམས། དེ་ནས་ག་རེ་ཟ། ད་ཚིག་དེ་ཆ་ཚང་འགྲོ། དེ་འདྲ་དེ་ལ་ཅི་ཡང་མི་འོང་བས། བཙུན་པ་ཆུ་བོ་རྒྱུན་དུ་བསྟེན་ཞིག་ཨང་གསུང་ཡ་བརྗོད་པ། ད་ང་ཚོས་སློབ་སྦྱོང་བྱས་མ་ཐག་ཏུ་ལམ་སང་མཁས་པ་འདོད་མཁན་ཅིག་འདུག་ཨ། མཁས་པ་འདོད། ད་དེ་མཁས་པ་འདོད་ནས་དེ་ནས་ཉིན་ཞག་ཉི་མ་ཁ་ཤས་ཅིག་ལ་ཅིག་དཀའ་ལས་ཞེ་པོ་བརྒྱབ། སོ་སོ་གི་ནམ་རྒྱུན་བྱེད་སྒོ་རྣམ་གཞག་དེ་ཚོ་ཡང་མ་བྱས་པ་ཅིག་ཟ་ཡག་བཏུང་ཡག་དེ་ཚོ་ལ་ཡང་ཞེ་པོ་ཅིག་གི་གྱོང་གུད་རེ་བཏང་། ཉི་མ་གཉིས་གསུམ་ནང་ལ་གྱོང་གུད་རེ་བཏང་ཞེ་པོ་ཞེ་པོ་རྒྱག་ག་བྱས། དེ་རྗེས་ལ་དེ་ནས་མེད་དེ་ཉིན་ཁོ་དེ་ག་རང་མཁས་པ་ཆགས་མ་རེད་བ། ཉི་མ་གཉིས་གསུམ་ནང་ལ་མཁས་པ་ཆགས་ས་ཡོང་ཤེས་ཀྱི་མ་རེད་བ། ཡིན་ནའི་ཁོ་ཉི་མ་དེ་སློབ་སྦྱོང་བྱེད་མ་ཐག་ཏུ་མཁས་པ་འདོད་མཁན་ཅིག་ཡིན་ཙང་ཉི་མ་གཅིག་གཉིས་ཤུགས་རྒྱག་ག་བྱས། དེ་ཉི་མ་གཅིག་གཉིས་ནང་ལ་མཁས་པ་མ་ཆགས་དུས་དེ་ནས་ཁོ་བློ་ཞུམ་བྱས་ནས་དེ་ནས་དཔེ་ཆ་ཁོ་རང་སློབ་སྦྱོང་ཁོ་རང་གཡུག་བཞག་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་ཡང་ཁོང་ཡོན་ཏན་སྐྱེ་ཐུབ་ཀྱི་མ་རེད་བ། ད་དེ་འདྲས་མ་ཡིན་པ་བྱས་རང་ཉིད་ཀྱི་ཐོབ་བྱ་མ་ཐོབ་ཀྱི་བར་དུ་ཡིན་བསམ་པའི་གི་སྙིང་སྟོབས་དེ་ཡོད་པ་ཡིན་ན་དེ་ནས་ཡོན་ཏན་ག་རེ་ཡིན་ན་ཡང་ད་ཡོན་ཏན་ཟླ་བ་ག་རེ་ཟེར་ཡོན་ཏན་ག་རེ་སྦྱངས་པ་ཡིན་ན་ཡང་ཟླ་བ་ཡར་ངོ་ནང་བཞིན་འཕེལ་གྱི་རེད། དེ་ནས་ལུས་ངག་གི་སྤྱོད་ལམ་ག་རེ་བྱས་པ་ཡིན་ན་ཡང་དོན་དང་ལྡན་པ་འབྱུང་གི་རེད། རེད་བ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། མཁྱེན་སོང་། སྤྱོད་ལམ་ཟེར་དུས་ད་ལུས་ངག་གི་སྤྱོད་ལམ་ག་རེ་བརྩམས་པ་ཡིན་ན་ཡང་ད་དེ་དོན་ལྡན་ཅིག་ཡོང་གི་རེད། དེ་ནས་སོ་སོ་གིས་གང་བརྩམས་པ་གང་འགོ་བརྩམས་པ་ཡིན་ན་དེ་མཇུག་འཁྱོལ་བ་ཅིག་ཡོང་གི་རེད། རེད་བ། རེད་བ། གང་འགོ་བརྩམས་པ་དེ་མཇུག་འཁྱོལ་བ་ཅིག་ཡོང་གི་རེད་བ། བརྩོན་འགྲུས་ཡོད་ན། བརྩོན་འགྲུས་མེད་ན་ང་ཚོ་འགོ་བརྩམས་དེ་ནས་གཡུག་འགོ་བརྩམས་གཡུག་བྱས་ནས་མཐའ་མ་དེ་ལ་ག་ག་མེད་པ་ཆགས་འགྲོ་གི་འདུག་བ། རེད་བ། ང་ཚོ་དྲེད་མོང་གིས་འཕྱི་བས་ཟིན་པ་ནང་བཞིན། རེད་བ། དྲེད་མོང་གིས་འཕྱི་བས་ཟིན་པ་ནང་བཞིན་ཟེར་དུས་ད་ག་རེ། དེ་དཔེ་དེ་འགྲོ་གི་རེད། དེ་ལྟར་འགྲོ་མ། དེ་ལྟར་འགྲིག་མ་སོང་། ཡིན་ནའི་ད་གང་བརྩམས་ལས་ཀྱི་ད་ག་རེ་བརྩམས་པ་ཡིན་ན་ཡང་བྱ་བ་ག་རེ་བརྩམས་པ་ཡིན་ན་ཡང་དེ་འགོ་བརྩམས་ནས་མཇུག་མ་རྫོགས་བར་དུ་སྐྱེལ་གྱི་ཡོད་རེད་བ། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། འོ་ད་དེ། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ་ཟེར་དུས་ཀྱི་ད་དེ་འདྲ་བའི་བརྩོན་འགྲུས་ཀྱི་ཡོན་ཏན། བརྩོན་འགྲུས་ཀྱི་ཕན་ཡོན་དེ་ཤེས་ནས་དེ་ནས་ལེ་ལོ། ད་ལེ་ལོ་རྣམ་པ་གསུམ་ཟེར་ཡང་དེའི་ལྡོག་ཕྱོགས་ཀྱི་བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་ལ་ལེ་ལོ་གསུམ་འདུག་བ། ལེ་ལོ་གསུམ་དེ་ག་རེ་རེད། ངས་ཡོང་གི་མ་རེད་བསམ་པའི་བདག་ཉིད་ལ་བརྙས་པའི་ལེ་ལོ། ངས་སང་ཉིན་གནངས་ཉིན་རྗེས་ལ་བྱེད་དགོས་བསམ་པའི་སྒྱིད་ལུག་པའི་ལེ་ལོ། དེ་ནས་ང་ཅིག་གི་ཚོང་དང་ད་དེ་འདྲས་ཀྱི་འཇིག་རྟེན་ཚེ་འདི་གི་འཇིག་རྟེན་གྱི་ད་ཁེ་བཟང་གི་ཡོན་ཅིག་ཡོད་རེད་བ། དཔལ་འབྱོར་ལོངས་སྤྱོད་ལ་ཁེ་བཟང་ལ་ཆགས་པའི་ལེ་ལོ་ད་དེ་ཡོད་རེད། བྱ་བ་ངན་ཞེན་གྱི་ལེ་ལོ། ད་འཇིག་རྟེན་གྱི་ཅིག་གི་ཚོང་བརྒྱབ་པས་ན་ཚོང་ཁེ་བཟང་ཡག་པོ་འདུག་ཞིང་ཁ་བརྒྱབ་པས་ན་ད་ཞིང་ཁ་བརྒྱབ་ན་ཁེ་བཟང་ཡག་པོ་འདུག་ཟེར། ཚོང་བརྒྱབ་ན་ཁེ་བཟང་ཡག་པོ་འདུག་ཟེར་སོགས་ཡོད་རེད་བ། ཁེ་བཟང་ལ་ཆགས་པའི་ཡོན་ཆགས་པ་ཅིག་འདུག་བ། འོ་ད་དེའང་གི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་རེད། ད་ལེ་ལོ་རྣམ་པ་གསུམ་དེ་ད་ད་ལྟ་དེ་དགེ་བའི་བྱ་བ་སྒྲུབ་ཡ་ཡོད་པ་མ་ཟད་རང་ཉིད་ཀྱི་ཐོབ་བྱ་དེ་མ་ཐོབ་ཀྱི་བར་དུ་བློས་བཏང་གི་མིན། བརྩོན་འགྲུས་དོར་གི་མིན་བསམ་པའི་གི་བརྩོན་འགྲུས་དེ་གིས་ད་ལེ་ལོ་རྣམ་པ་གང་ག་སེལ་འགྲོ་གི་འདུག་བ། རེད་བ། བདག་ཉིད་ལ་བརྙས་པའི་ལེ་ལོ་སེལ་གི་འདུག་སང་ཉིན་གནངས་ཉིན་བྱེད་དགོས་བསམ་པའི་བསམ་བློ་དེ་ཡང་མི་འདུག་དེ་ནས་གཅིག་གི་བྱ་བ་གཞན་ལ་ཡང་ཁེ་བཟང་བྱ་བ་གཞན་ལ་ཆགས་པའི་བློ་དེ་ཡང་མི་འདུག་རེད་བ། ཐོབ་བྱ་མ་ཐོབ་ཀྱི་བར་དུ་ད་བརྩོན་འགྲུས་དོར་གི་མིན་ཟེར་དུས་ག་ལ་ལེ་ལོ་ཀུན་སེལ་གི་འདུག་བ། ལེ་ལོ་རྣམ་བཅད་སེལ་གི་འདུག་བ། དེ་འདྲ་ཡིན་ཙང་ལེ་ལོ་སེལ་བ་མ་ཚད་དེ་ནས་གཅིག་གི་ག་རེ་ཟེར། ཡོན་ཏན་མཐའ་ཡས་པ་ཡོན་ཏན་རླབས་ཆེན་པོ་དེ་འདྲ་སྒྲུབ་ཐུབ་ཀྱི་ཡོད་རེད། བརྩོན་འགྲུས་ཡོད་ན། ཡོན་ཏན་རླབས་ཆེན་པོ་དེ་འདྲ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས། དེ་ནས་སྔར་གྱི་རྒྱལ་སྲས་རྣམས་ཀྱིས་བརྩོན་འགྲུས་དེ་བརྩམས་པ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྩོན་འགྲུས་བརྩམས་བྱས་ནས། ཉམས་ལེན་འདི་གནང་། བརྩོན་འགྲུས་ཀྱི་ཉམས་ལེན་གནང་ཡོད་རེད། དེ་ནང་བཞིན་བྱས་ནས་རྒྱལ་སྲས་རྗེ་རིན་པོ་ཆེ་ཁོ་རང་གིས་ཡང་བརྩོན་འགྲུས་ཀྱི་ཉམས་ལེན་དེ་འདྲ་བྱས་པ་ཡིན། རེད་བ། བརྩོན་འགྲུས་ཀྱི་ཉམས་ལེན་བྱས། ཉམས་ལེན་བྱས་ནས། དེ་ནས་ཐར་འདོད་ཁྱེད་རང་གིས་ཡང་། ཐར་འདོད་ཁྱེད་ཚོས་ཀྱང་ཚུལ་ཁྲིམས་ཀྱི་ག་རེ་ཟ། བརྩོན་འགྲུས་ཀྱི་ཉམས་ལེན་དེ་འདྲ་ཅིག་བྱེད་རོགས་གྱིས། གནང་ཤོག་འོ་ཡ། ད་དེ་རིང་ང་ཚོ་དེ་བརྩོན་འགྲུས་ཕར་དུ་བཞག་བཞིན་དུ་འགྲིག་ས་རེད།